ཀྱིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མིན་རྟེན་ཅིང་། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ། འོ་ལགས་སོ། ད་དེ་རིང་གཙོ་བོ་འདི་དེ་རིང་ང་རང་ཚོ་ད་ཚེས་བཟང་བོད་ཟླ་5་པའི་གི་ད་ཚེས་25་རེས་གཟའ་སྤེན་པ་ཡ་བྱས། ཚང་མ་ད་གུང་སེང་ཡོད་པ་བྱས། ཨ་ནི་25་ཡ་ཁེལ་ཏེ་བྱས། ཨ་ནི་འདི་ནི་མ་ཚིགས་བཅད་གཅིག་མ་འདི་བྱས་ནས་འདི་འདྲ་ཞིག་བྱས་ན་དྲན། ཨ་ནི་ཁ་སང་བསམ་བློ་ཞིག་བཏང་པ་ཡིན། ད་འདི་ང་རང་ཚོ་ད་ཚིག་བཞི་ནང་ལོགས་ལ་དོན་དག་རྒྱ་ཆེན་པོ་ཅིག་འདུས་བསྡད་པ་ཡིན་ཙང་འདི་ཅིག་ཞུ་ན་ཟེར་ནས་འོ་འདི་འདྲ་ཞིག་དྲན་སོང་། ཚིག་བཞི་དེ་འདི་རེད། ད་ལྟ་སློབ་དཔོན་ཨཱརྱ་དེ་བ་ཡང་གསུང་གི་རེད། འཕགས་པ་ལྷ་ཡང་གསུང་གི་རེད། ཁྱད་པར་ཡོད་མ་རེད། རེད་བ། ཨཱརྱ་དེ་བ་དང་འཕགས་པ་ལྷ་རེད་བ། འཕགས་པ་ལྷ་གསུང་ཡས་དེ། འཕགས་པ་ལྷ་གསུང་ཡས་དེ་ང་རང་ཚོ་ད་བོད་སྐད་ཀྱི་ཚིག་བྱས། ཨཱརྱ་དེ་བ་གསུང་ཡས་དེ་ང་ཚོ་ལེགས་སྦྱར་གྱི་ཚིག་ཡིན་ཙང་གཅིག་པ་རེད། སློབ་དཔོན་ཨཱརྱ་དེ་བ་དང་སློབ་དཔོན་འཕགས་པ་ལྷ་གཅིག་པ་གཅིག་རྐྱང་རེད། ཁོང་གིས་ལྗགས་རྩོམ་གནང་ཞིང་དབུ་མ་བཞི་བརྒྱ་པ་རེད་བ། དབུ་མ་བཞི་བརྒྱ་པ་ནང་ལོགས་ལ་གསུངས་བཞག་ཡས་ཀྱི་ད་ང་རང་ཚོ་ལ་ཉམས་ལེན་བྱེད་ཀྱི་ཚིག་སྟབས་བདེ་པོ་ཅིག་གསུངས་བཞག་ཡོད་རེད། འོ་འདི་ཅིག་ཞུ་ན་དྲན་སོང་རེད་བ། ད་ཚིག་བཞི་འདི་རྣམ་པ་ཚོ་མ་མཁྱེན་པ་ཡིན་ན་ལམ་སང་ཕྱག་བརྐྱངས་རེད་བ། སོ་སོ་སྒྲ་འདི་ཕར་བཏང་ནས་ལམ་སང་ང་རང་ཚོ་དྲི་བ་ད་མ་མཁྱེན་པ་འདི་ལམ་སང་གསུངས་ཤོག་ཨ། རེད་བ། ཡང་འདི་སྐད་ཆ་དྲིས་ན་འགྲིག་གི་ཡོད་ན་མེད་ན་དགོངས་པ་བཞེས་མ་གནང་། རེད་བ། ཚིག་བཞི་འདི་ནང་ལ་འདི་འདུག་བ། བསོད་ནམས་མིན་པ་དང་པོར་བཟློག། བར་དུ་བདག་ནི་བཟློག་པ་དང་། ད་འདི་ཚིག་ཏོག་ཙམ་མ་འདྲ་བ་མ་འདྲ་ཡོང་བསྡད་ཀྱི་འདུག་རེད་བ། ཁ་ཤས་ནང་ལོགས་ལ་ཐ་མ་ལྟ་བཞིན་ཀུན་བཟློག་པ་གསུངས་ནས། ཐ་མ་ལྟ་བཞིན་ཀུན་བཟློག་པ་གསུང་གི་རེད། འདི་ནང་ལོགས་ཕྱི་ནས་ལྟ་བ་ཀུན་བཟློག་པ་གསུང་ཡས་འདི་རེད། གཅིག་པ་རེད། ཕྱི་ནས་གསུང་ཡས་འདི་དང་པོ་གཉིས་པ་གསུམ་པ་འདི་ལ་ནི་ཐ་མ་འདི་ཡིན་ཙང་ཕྱིས་གསུངས་པ་རེད། རེད་བ། འོ་འདི་རེད། ཁ་ཤས་ནང་ལོགས་ཐ་མ་ལྟ་བཞིན་གསུངས་ཡོད་རེད། ཀུན་བཟློག་པ་གཅིག་པ་གཅིག་རྐྱང་རེད། ད་ལྟ་འདི་ནང་ལོགས་ཕྱི་ནས་ལྟ་བ་ཀུན་བཟློག་པ། རེད་བ། ཚིག་གི་ཁྱད་པར་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་མཁྱེན་སོང་། དེ་ནས་ཁ་ཤས་ནང་ལོགས་ལ་ཁ་ཤས་ཀྱི་ཚིག་འདི་འདྲ་གསུང་སྟངས་འདི་ལ་ཨ་ནི་དེ་བཞིན་ཤེས་ན་མཁས་པ་ཡིན་གསུངས་ཡོད་རེད། རེད་བ། དེ་བཞིན་ཤེས་ན་མཁས་པ་ཡིན་གསུངས་ཡོད་རེད། རེད་བ། ད་ལྟ་འདི་ནང་ལ་གང་གིས་ཤེས་དེ་མཁས་པ་ཡིན། རེད་བ། ད་གཅིག་པ་གཅིག་ཡིན་རེད། གང་གིས་ཤེས་དེ་ལབ་ན་གང་གསུང་ཡས་འདི་སྤྱི་སྒྲ་རེད་བ། མི་སུ་འདྲ་ཞིག་གིས་ཤེས་སོང་ན་འདི་མཁས་པ་རེད་གསུང་ཡས་རེད། རེད་བ། གང་གིས། གང་ལབ་ཡས་འདི་སྤྱི་ཡོངས་ཀྱི་སྤྱི་སྒྲ། གང་བྱས་སོང་། གང་འགྲོ། གང་བྱས་པ་རེད་ལབ་ཀྱི་འདུག་བ། འོ་དེ་རེད། ད་ལྟ་སྐབས་སུ་བབས་པའི་གང་ལབ་ཡས་འདི་སྤྱི་སྒྲ་རེད་དེ། སྐབས་སུ་བབས་པའི་གང་ལབ་ཡས་ཀྱི་ཚིག་འདི་ཨ་ནི་གང་ཟག་ལ་མི་ལ་འཇུག་གི་ཡོད་རེད། རེད་བ། མི་སུ་འདྲ་ཞིག་ཤེས་སོང་ན། གང་གིས་ག་གི་གུ་གི་ས་གི་འདུག་བ། མི་སུ་འདྲ་དེ་ཤེས་སོང་ན་འདི་མཁས་པ་རེད་ད་གསུང་བ་རེད། འོ་མཁས་པ་འདི་འདྲས་ལབ་ཀྱི་འདུག་མ་གཏོགས་ང་རང་ཚོ་འདི་ཚིག་སྐམ་པོ་ཁ་ཤས་ཅིག་ཤེས་པ་དང་ཨ་ནི་ཁ་བདེ་པོ་ཁ་ཤས་ཤེས་པ་དེ་ལ་ཁོ་མཁས་པ་མཁས་པ་ལབ་བསྡད་ན་དེ་ནི་མཁས་པ་མང་པོ་ཞེ་པོ་ཆགས་ཡོང་གི་རེད་བ། ཨ་ནི་དཔལ་ནཱ་ལེནྡྲའི་མཁས་པ་འདི་མཁས་པའི་གྲས་ནང་ལ་ཚུད་ཀྱི་མི་འདུག་བ། མཁས་པའི་དབང་པོ་ངོ་མ་ཁོ་རང་ཚོ་རེད་བ་ད། ང་རང་ཚོ་ད་དེང་སང་ད་མཁས་དབང་མང་པོ་ཞེ་པོ་ཐོན་ཡོང་གི་རེད་བ། ཚང་མ་རེད་བ། ཨིན་ཇི་ཡག་པོ་ཤེས་ན་ཡང་མཁས་དབང་ཆགས་ས་རེད། བོད་ཡིག་ཏོག་ཙམ་ཡག་པོ་ཤེས་ན་ཡང་མཁས་དབང་ཆགས་འགྲོ་གི་རེད། རེད་བ། འོ་དེ་འདྲའི་བཟོ་འདྲ་ཡིན་ས་རེད་བ་ད། དེ་ཡིན་ཙང་གང་གིས་ཤེས་དེ་མཁས་པ་ཡིན་གསུང་ཡས་དེ་དང་། དེ་བཞིན་ཤེས་ན་མཁས་པ་ཡིན་གསུང་དེ་དེ་ལབ་ཡས་འདི་ཨ་ནི་གོང་དུ་གསུངས་བཞག་པའི་གི་ད་ཚིག་གསུམ་གྱི་དོན་དག་དེ་ཉིད་ཤེས་ནས་ཉམས་ལེན་བྱས་པ་ཡིན་ན་འདི་མཁས་པ་རེད་གསུང་གི་ཡོད་ས་རེད་བ། ད་རྣམ་པ་ཚོ་མཁྱེན་སོང་ཡ། འདི་ཚིག་ཏོག་ཙམ་མ་འདྲ་བ་ཡོང་གི་རེད། ད་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་སྐྱེ་བ་སྔ་མའི་གི་ད་ཅིག་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་ང་རང་ཚོ་ད་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་ང་རང་ཚོ་ད་འདི་རེད་ད། རྣམ་པ་ཚོ་འདི་པར་ཞིག་བརྒྱབ་གནང་དང་ཕོན་ནང་ལ། ཨ་ནི་ང་རང་ཚོ་གཅིག་གཅིག་ཕར་མཐོང་ཡ་ཡོད་པ་ཡིན་ན་མེད་ན་ང་རང་གཅིག་པུ་མ་གཏོགས་འདི་མཐོང་གི་མི་འདུག་རེད་བ། འདི་པར་ཅིག་བསྐྱོན་ཨ་ནི་ད་ལྟ་འགྲེལ་བཤད་བརྒྱབ་དུས་སྟབས་བདེ་པོ་ཡོང་ས་རེད། ཨ་ནི་ང་རང་ཚོ་ཕར་ཚུར་མཇལ་ཡ་ཡོད་པ་ཡིན་ན་སྟབས་བདེ་པོ་མེད་འགྲོ། རེད་བ། ང་རང་ཚོ་ད་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་ང་རང་ཚོ་ད་མིའི་འགྲོ་བ། ད་མིའི་རྟེན་རྩ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད། རེད་བ། འཁོར་བ་ནང་ལ་སྐྱེ་བ་ལེན་ཕྱིན་ཆད་ལ་འགྲོ་བ་རིགས་དྲུག་གང་རུང་ནང་ལ་སྐྱེ་བ་ལེན་རྒྱུ་རེད་མ་གཏོགས་དེ་ལས་གཞན་ད་སྐྱེ་བ་ལེན་ས་ཧ་ལམ་མེད་པ་རེད། རེད་བ། འོ་དེ་འདྲ་ཅིག་རེད། ད་དེ་གི་ནང་ནས་འགྲོ་བ་རིགས་དྲུག་གི་ནང་ནས་ཀྱང་ཨ་ནི་ང་རང་ཚོ་མིའི་འགྲོ་བ་འདི་ད་རྩ་ཆེ་ཤོས་འདི། རྩ་ཆེ་ཤོས་འདི་ཆགས་བསྡད་རེད། རེད་བ། ཨ་ནི་དེའི་ནང་ནས་ཡང་ང་རང་ཚོ་མིའི་འགྲོ་བ་འཛམ་བུ་གླིང་འདི་ལ་ད་དུང་ཕྱུར་མང་པོ་ཅིག་ཡོད་རེད་དེ། ཨ་ནི་དེའི་ནང་ནས་ང་རང་ཚོ་ད་ནང་པ་སངས་རྒྱས་པའི་ད་ལུས་རྟེན་འདི་ཨ་ནི་རྩ་ཆེ་གི་ནང་ནས་རྩ་ཆེ་ཤོས་འདི་ཆགས་བསྡད་རེད། ནང་པ་སངས་རྒྱས་པའི་ལུས་རྟེན་ཐོབ་པ་ལ་ང་རང་ཚོ་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུངས་རེད་བ། ཚུལ་ཁྲིམས་གཞི་ད་མ་རྩ་དེ་ག་རེ་དགོས་རེད། མིའི་ལུས་རྟེན་ཐོབ་དགོས་ཀྱི་ཡོད་པ་ཡིན་ན། དེ་མིའི་ལུས་རྟེན་ད་ག་ས་མིན་པ་བྱས། དལ་བ་བརྒྱད་དང་འབྱོར་པ་བཅུ་ཚོ་ཚང་བའི་མི་ལུས་ལུས་རྟེན་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུང་ཡས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གཞི་མ་ཅིག་དགོས་ཀྱི་རེད་གསུངས་རེད་ད། རྣམ་པ་ཚོ་མཁྱེན་སོང་ངས། མི་དགེ་བ་བཅུ་འདི་དེ་ལ་ཡིན་གཅིག་མིན་གཅིག་ཉམས་ལེན་ཡག་པོ་བྱེད་དགོས་རེད་གསུངས་རེད། མི་དགེ་བ་བཅུ་ཉམས་ལེན་བྱེད་ལབ་ཡས་དེ་མི་དགེ་བ་བཅུ་ཚུར་བླང་ཡས་སྐད་ཆ་མ་རེད། ཉི་མ་མི་དགེ་བ་བཅུ་དེ་ཕར་ད་བཀག་དགོས་རེད་གསུངས་རེད། མཁྱེན་སོང་། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་ཟེར་ནས་དཔེ་ཆ་ནང་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུང་ཡས་དེ། རེད་བ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་གསུང་ཡས་དེ་ནི་དགེ་བ་བཅུ་སྲུང་ཡས་དེ་རེད། ད་དགེ་བ་བཅུ་སྒྲུབ་ཡས་དེ་རེད། རྣམ་པ་ཚོ་མཁྱེན་སོང་ངས་ད། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུང་ཡས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་ཤོག་གསུངས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་གསུང་ཡས་དེ་མི་དགེ་བ་བཅུ་བཀག་ཤོག་གསུངས་རེད། ང་རང་ཚོ་ཨོ་ང་ལ་སྲུང་སྐྱོབ་བྱེད་ཤོག་གསུང་གི་འདུག་བ། ང་ལ་ད་ག་ལ་སྲུང་སྐྱོབ་ང་ཚོ་སྐུ་སྲུང་ང་གསུང་གི་འདུག་བ། རེད་བ། འོ་འདི་ད་སྲུང་སྐྱོབ་སྲུང་སྐྱོབ་ལབ་འདི་རེད། དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུང་ཡས་འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་ཤོག་གསུངས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་གསུང་ཡས་འདི་མི་དགེ་བ་བཅུ་གི་ལོག་ཕྱོགས་འདི་ག་རེ་རེད། ང་རང་ཚོ་ཚུར་སྒྲུབ་ཡས་འདི་ཨ་ནི་དགེ་བ་བཅུ་འདི་རེད་བ། དགེ་བ་བཅུ་འདི་ཡག་པོ་སྒྲུབ་ཤོག་བ་གསུངས་རེད། ད་དགེ་བ་བཅུ་འདི་སྒྲུབ་ཡས་འདི་ཕྱི་ལ་ཡོད་མ་རེད། དགེ་བ་བཅུ་འདི་སྒྲུབ་ཡས་འདི་ད་ང་རང་ཚོ་ལག་ཆ་ཚང་མ་ང་རང་ཚོ་ལ་ཡོད་བསྡད་པ་རེད། དགེ་བ་བཅུ་འདི་ཨ་ནི་ལུས་ཀྱི་སྒོ། ལུས་ཀྱི་ཐོག་ནས་གསུམ་སྒྲུབ་ཡས་ཡོད་རེད། ངག་གི་སྒོ་ནས་བཞི་སྒྲུབ་ཡས་ཡོད་རེད། ཡིད་ཀྱི་སྒོ་ནས་གསུམ་སྒྲུབ་ཡས་ཡོད་རེད། ད་དེ་སྒོ་གསུམ་དེ་ལ་ཨ་ནི་སྒེའུ་ཁུང་10། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་ང་རང་ཚོ་རང་ལ་ཡོད་བསྡད་པ་རེད། འདི་མིའི་འགྲོ་བའི་རྟེན་ལ་མ་གཏོགས། མི་གི་ལུས་རྟེན་ལ་ཡོད་རེད་མ་གཏོགས། དུད་འགྲོ་སེམས་ཅན་གཞན་གྱི་རྟེན་ལ་ཡོད་མ་རེད། རེད་བ། ལྷ་ཡི་རྟེན་ལ་ད་བདེ་འགྲོ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལྷ་ལྷ་མ་ཡིན་མི་གསུང་གི་ཡོད་རེད། ལྷ་ཡི་རྟེན་ལ་ནི་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ས་ཁོ་རང་ཡོད་མ་རེད། རེད་བ། རེད་བ། དེ་ནས་ལྷ་མ་ཡིན་རྟེན་ལ་ད་དེ་བས་ཀྱང་ཡོད་མ་རེད། སྡུག་བསྔལ་རྐྱང་རྐྱང་རེད་བ། ད་ལྷ་ཡི་རྟེན་ལ་སྡུག་བསྔལ་ག་རེ་ཡོད་རེད། ལྷ་ལ་འཕོ་དང་ལྟུང་བ་དང་གསུངས་རེད་བ། ད་གཅིག་གཅིག་གི་མ་གཅིག་ལོ་སྟོང་ཕྲག་མང་པོའི་བར་དུ་བསྡད། ཨ་ནི་སང་ཉིན་ཤི་ཡས་ཡིན་པ་ཡིན་ན། དེ་རིང་སོ་སོ་ཤི་ས་འདི་ཤི་ནི་ག་པར་སྐྱེ་གི་འདུག་གཡང་འདི་མཐོང་གི་ཡོད་ས་རེད་བ། ང་རང་ཚོ་སང་ཉིན་འདི་གཡང་ནང་ལ་ཁྱེད་རང་གཡུག་གི་རེད་ལབ་པ་ཡིན་པ་ཡིན་ན། མཆོང་དགོས་རེད་ལབ་པ་ཡིན་པ་ཡིན་ན་ད། ཨ་ནི་ང་རང་ཚོ་དངངས་སྐྲག་ཞེ་པོ་སླེབས་ཀྱི་རེད་བ་ད། འོ་དེ་འདྲའི་ཅིག་གི་སྡུག་བསྔལ། ཨ་ནི་སོ་སོ་གི་གཡས་གཡོན་གྱི་ད་གྲོགས་པོ་ལྷ་དེ་འདྲས་ལ་སོ་སོ་གི་གཟུགས་པོ་ལ་དྲི་མ་ཁ་རེད་བ། དྲི་མ་ད་ག་སེ་མ་དེ་གར་བེ་ཇི་གི་དྲི་མ་དེ་འདྲས་ཡིན་ས་མ་རེད་ད། རེད་བ། སྣ་ཁུག་ཚབ་ཤ་རྒྱས་ལས་སླ་པོ་ཡོད་ས་མ་རེད་ད་དེ། རེད་བ། དྲི་མ་ཁྱད་མཚར་ཞིག་ཁ་གི་ཡོད་ས་རེད། ཚང་མ་བྲོས་འགྲོ་གི་རེད་བ་ད། ཨ་ནི་སེམས་སྐྱོ་ལྷང་ལྷང་བསྡད་ཀྱི་རེད་མ་གཏོགས་དགེ་བ་བཅུ་སྒྲུབ་པའི་གི་བསམ་བློ་ད་ཁྱོན་ཡོང་གི་ཡོད་ས་མ་རེད་བ། ལྷ་མ་ཡིན་ལ་ནི་འཐབ་རྩོད་ཀྱི་སྡུག་བསྔལ་རེད། རེད་བ། ང་རྒྱལ་གྱི་གཞན་དབང་དུ་སོང་ནས་རང་རྒྱལ་གཞན་ཕམ་རེད་བ། ག་དུས་ཡིན་ན་ད་ཁ་རྩོད་དང་ད་ནི་གྲི་རྩོད་དང་དེ་ནས་ད་ག་ལ་བ་འདི་འདྲས་རྐྱང་རྐྱང་ཡོད་ས་རེད་བ་ད། རེད་བ། ག་དུས་ཡིན་ན་འཐབ་རྩོད་དང་འཐབ་པ་ལབ་ན་འཛིང་པ། རྩོད་པ་ལབ་ན་ད་རྩོད་པ་རྒྱབ་བསྡད་ཅེས་མེད། ང་རང་ཚོ་ད་ཆོས་ཡོད་ལ་མེད་ལ་ཇག་སན་ཨེ་ལ་འདུག་བ། འཛམ་བུ་གླིང་གི་ཇུས་གཏོགས་བྱེད་ས་ཞིག་འདུག་བ། ཆང་ཨ་རག་འཐུང་མཁན་ནི་དེ་འཛོམས་ཀྱི་འདུག་འཛམ་བུ་གླིང་གི་ཇུས་གཏོགས་བྱེད་མཁན་ནི་དེ་འཛོམས་ཀྱི་འདུག་རེད་བ། འོ་འདི་བཟོ་རུ་འདུག་ཡིན་ས་རེད་བ་ད། ཨ་ནི་མི་ཁ་ཤས་ངོ་མ་ཁོ་ར་འདི་བྱེད་མཁན་འདུག་འདི་གཡོན་འདི་ཞེ་དྲག་འགྲོ་གི་མི་འདུག་བ། ད་འགྲོ་འགྲོ་འགྲོ་ལབ་གི་འདུག་འདི་འདྲའི་བཟོ་རུ་ཡིན་ས་རེད་བ་ད། ལྷ་མ་ཡིན་ལ། རེད་བ། བཟའ་ཚང་གཉིས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་རྩོད་རྒྱབ་བསྡད་པ་ཡིན་ན་སྤུ་གུ་དེ་ཚོ་སུན་པོ་ཆགས་ཀྱི་འདུག་བ། ཕ་མ་སྤུན་མཆེད་ཡིན་ན་ད་འདི་བཟའ་ཚང་གཉིས་དེ་རྒྱག་རེས་ད་མ་འགྲོ་གཡུག་ཤོག་ད་འགྲོ་མ་འགྲོ། ཁ་ལག་གཅིག་གི་དོན་དག་ལ་ད་སེམས་པ་མ་སྐྱིད་པ་ཞེ་པོ་ཡོང་བསྡད་ལབ་ཀྱི་འདུག་བ། ག་དུས་ཡིན་ན་ཁ་རྩོད་རྒྱག་དེ་སུ་ལ་ཡིན་ན་ཅིག་ག་ལ་བར་དང་རྣམ་འགྱུར་སྡུག་ཅག་དང་སྒྲ་མི་སྙན་པ་ཚིག་མི་སྙན་པ་དེ་ཉན་འདོད་སུ་གཅིག་ལ་ཡོད་མ་རེད་བ། རེད་བ། འོ་ལྷ་མ་ཡིན་ལ་དེ་འདྲ་ཞིག་ཡོད་ས་རེད། དེ་ཡིན་ཙང་དགེ་བ་བཅུ་སྒྲུབ་པའི་གི་ཁོ་རང་གོ་སྐབས་ཁོ་རང་མི་འདུག་བ། ལྷ་མ་ཡིན་ལ་འཐབ་རྩོད་རེད། ད་དམྱལ་བ་ལ་ནི་ག་བ་ག་བ་དེ། སྡུག་བསྔལ་ཁོ་རང་གི་ཆར་པ་བབས་པ་བབས་ཡོང་གི་རེད། ཡི་དྭགས་ནང་ལ་ད་ག་བ་ག་བ་བཀྲེས་སྐོམ་གྱི་སྡུག་བསྔལ་གང་བསྡད་ཡོད་རེད། དུད་འགྲོའི་ནང་ལ་ནི་ཨ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་དང་མང་པོ་ཞེ་པོ་ཡོད་རེད་བ་ད། རེད་བ། ད་དུད་འགྲོ་གི་སྡུག་བསྔལ་ད་ང་རང་ཚོ་དངོས་སུ་མཐོང་གི་འདུག་བ། ངས་ནམ་རྒྱུན་ཞུས་བསྡད་འདི་རེད། ང་ཚོ་དམྱལ་བ་ལབ་མཁན་འདི་ག་བ་ཡོད་རེད། དམྱལ་བའི་སྡུག་བསྔལ་ལབ་མཁན་འདི་ག་འདྲས་ཡོད་རེད། ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་ལབ་མཁན་འདི་ག་འདྲས་ཡོད་རེད། ང་ཚོ་དངོས་སུ་མཐོང་གི་ཡོད་མ་རེད་དེ། དུད་འགྲོའི་གི་སྡུག་བསྔལ་ལ་དཔག་ནས་ཨ་ནི་མར་བསམ་བློ་ཞིག་བཏང་དགོས་ཀྱི་འདུག་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ལ་གསུངས་ཡོད་རེད། རེད་བ། ད་དེང་སང་མི་ཚང་མ་ད་རྣམ་དཔྱོད་ཅན་རེད། རྒྱུ་མཚན་མེད་པ་ཡིན་ན་ཁས་ལེན་གྱི་མི་འདུག་བ། ད་ནི་དུད་འགྲོ་ལ་དེ་འདྲའི་སྡུག་བསྔལ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་ཕར་དྲི་བ་བཏང་ཡ་རེད་བ། དུད་འགྲོ་སེམས་ཅན་ལ་སྡུག་བསྔལ་མང་པོ་ཞེ་པོ་འདུག་བ། རེད་བ། དཔེར་ན་འབྲོག་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཞོ་དང་འོ་མ་ད་མར་བཞོ་བཞོ་བཞོ་ད་ཐ་མ་དེ་ཨ་ནི་ཡང་བསད་ནས་ཡང་ཤ་དེ་བྱས་པགས་པ་དེ་ཚང་མ་བེད་སྤྱོད་བཏང་གི་ཡོད་རེད་བ་ད། ལས་ཀ་བསྐུལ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 ་རྡོག་ཁྲེས་བསྐུལ་བསྐུལ་བསྐུལ་ཡང་ལམ་ཁ་ལ་ཅིག་རི་དེ་བ་ལངས་མ་ཐུབ་པ་ཡིན་ན་ཡང་ཉལ་ཐ་བཏང་ནས་ལངས་ཀྱི་འདུག་བ་སྙིང་རྗེ་རེད་བ། འོ་དེ་འདྲའི་སྡུག་བསྔལ་མང་པོ་ཞེ་པོ་འདུག་བ། རེད་བ། ཨ་ནི་གསོས་གསོས་གསོས་ཡང་སོ་སོ་ཟ་ཡ་གི་ཆེད་དུ་ཡང་ཁ་ལག་ཅིག་གསོད་སྐྱོན་ཡག་པོ་བྱས་ཨ་ནི་ཡང་ཤ་དེ་ཞིམ་པོ་འདུག་ཟེར་ལབ་ཀྱི་ཡོད་རེད་བ་ང་ཚོ་རེད་བ། དུད་འགྲོ་ལ་དེ་འདྲ་ཡོད་པ་རེད་བ་ད། འོ་དུད་འགྲོ་ལ་སྡུག་བསྔལ་དེ་འདྲ་ཡོད་པ་ཡིན་པ་ཡིན་ན་དེ་སྡུག་བསྔལ་དེ་ཡོང་སྟངས་དེ་རྒྱུ་དེ་ག་རེ་རེད། འདི་བསམ་བློ་བཏང་ཡོང་དུས་ཨ་ནི་འོ་ཡི་དྭགས་ལ་ཡང་དེ་འདྲ་དེ་ཡི་དྭགས་ཡང་ཕལ་ཆེར་ཡོད་ས་རེད་ད་བསམ་བློ་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་དགེ་བ་བཅུ་སྒྲུབ་པའི་དེ་མིའི་རྟེན་ལ་མ་གཏོགས་ཡོད་མ་རེད། དེའི་ནང་ནས་ཀྱང་ཨ་ནི་སྐྱེ་བ་སྔ་མ་ཁས་ལེན་མཁན་སྐྱེ་བ་ཕྱི་མ་ཁས་ལེན་མཁན་གྱི་ད་མི་དེ་ལ་དགེ་བ་བཅུ་གི་བསམ་བློ་བཏང་ལབ་དགོས་རེད་མ་གཏོགས་མེད་ན་ཁག་པོ་རེད་བ། རེད་བ། སྤྱི་ཡོངས་ཀྱི་ད་མི་འཛམ་བུ་གླིང་ཚང་མ་གི་འོ་མི་བསད་ན་སྡུག་ཅག་རེད་ཁྲིམས་ཅིག་བཟོས་བཞག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་ནི་བཟོས་ཚར་རེད། རེད་བ། 2500་སྔོན་ལ་ནི་སངས་རྒྱས་བཅོམ་ལྡན་འདས་ཁྲིམས་བཟོས་ཚར་རེད། ད་ལྟ་འཛམ་བུ་གླིང་འདི་ལ་མི་ད་མི་བསད་ན་སྡུག་ཅག་རེད་ཟེར། རྐུ་མ་བརྒྱབ་ན་ཡག་པོ་ཡོད་མ་རེད་ཟེར་ནས་རེད་བ། གཅིག་གཅིག་ལ་ཕར་ཚུར་ཐུབ་ཚོད་བཏང་པ་ཡིན་ན་ཡག་པོ་ཡོད་མ་རེད་ལབ་ཡ་དང་རྫུན་བཤད་ན་ཡག་པོ་བརྩི་གི་མི་འདུག་བ། རེད་བ། ཁོ་ནང་པ་ཡིན་མིན་སྐད་ཆ་མེད་པ་བྱས། སྤྱི་ཡོངས་ཀྱི་འདི་མི་དགེ་བ་བཅུ་གི་ནང་ནས་ཐ་མ་འདི་མ་གཏོགས་ཚང་མ་གི་སྡུག་ཅག་རེད་སྐད་ངན་ལབ་ཀྱི་འདུག་བ། རེད་བ། ད་བརྣབ་སེམས་འདི་ཚོ་སྡུག་ཅག་ཡིན་ལབ་ཀྱི་ཡོད་ན་མེད་ན་ད་ནང་པ་མ་ཡིན་མཁན་གྱིས། གནོད་སེམས་ནི་སྡུག་ཅག་ཡིན་ལབ་ཀྱི་རེད་བ་ད། བརྣབ་སེམས་འདི་ང་ལ་དགོས་ཀྱི་འདུག་ང་ལ་དགོས་ད་དགོས་ལབ་ཡ་དེ་ཚོ་ཨིན་ཇི་དེ་ཚོ་ཡིན་ཡང་སྡུག་ཅག་རེད་ལབ་ཀྱི་ཡོད་ན་མེད་ན་རེད་བ། འདི་མིན་པའི་ཧ་ལམ་ད་ལོག་ལྟ་མ་གཏོགས་ཚང་མ་ད་སྡུག་ཅག་རེད་ལབ་ཀྱི་འདུག་བ། རེད་བ། འཛམ་བུ་གླིང་སྤྱིའི་ཁོ་རང་ལ་ཁོ་ག་རེ་ཟེར་ང་ཚོ་ཡོངས་གྲགས་སོ་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་དེའི་ནང་ནས་ཀྱང་ནང་པ་ཡིན་གསུང་མཁན་དེ་དེ་དང་དེ་བས་ཀྱང་ང་རང་ཚོ་དགེ་བ་བཅུ་དང་ཡིན་གཅིག་མིན་གཅིག་བསམ་བློ་དང་དེ་ཡིན་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་གསུང་ཡས་དེ་རེད། སྐྱེ་བ་ཕྱི་མ་མི་ལུས་དེ་ཐོབ་དགོས་ཀྱི་ཡོད་པ་ཡིན་ན། དགེ་བ་བཅུ་ཡག་པོ་བསྲུང་མ་ཐུབ་ན་མི་ལུས་ཐོབ་པའི་ཁོ་རང་ཡོད་མ་རེད། རེད་བ། མངོན་མཐོ་ལྷ་དང་མི་གི་གོ་འཕང་ཐོབ་པའི་ལ་གཙོ་བོ་དེ་ཚུལ་ཁྲིམས་ཡིན་གསུངས་ཡོད་རེད། ཚུལ་ཁྲིམས་གསུང་ཡས་ཁོ་རང་ད་ག་རེད་བ། ཚུལ་དང་མཐུན་པའི་གི་ཁྲིམས་གསུངས་རེད་བ། ཚུལ་དང་མི་མཐུན་པའི་ཁྲིམས་གསུངས་ན་འགྲིག་གི་ཡོད་མ་རེད། ཚུལ་དང་མཐུན་པའི་གི་ཁྲིམས་ཡིན་ཙང་ཨ་ནི་ང་ཚོ་ཚུལ་ཁྲིམས་གསུང་དགོས་རེད་བ། མཁྱེན་སོང་ངས། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་དགེ་བ་བཅུ་སྒྲུབ་སྟངས་དེ་གལ་ཆེན་པོ་དེ་ཡིན་ཙང་ཨ་ནི་ཚེ་འདི་ལ་ནི་ང་རང་ཚོ་མི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་རེད་ད། ཚེ་འདི་ལ་མི་ལུས་བཟང་པོ་ཐོབ་པ་དེ་སྐྱེ་བ་སྔ་མའི་བཀའ་དྲིན་ཡིན་པ། ཨ་ནི་ཚེ་འདི་ལ་སྐྱེ་བ་སྔ་མ་ཡི་བཀའ་དྲིན་ལ་བརྟེན་ནས་མི་ལུས་བཟང་པོ་ཐོབ་པ་དེ་ཡང་ཁེ་བཟང་ག་ཚོད་ཚོད་རག་འདུག་ང་རང་ཚོ་གི་སོ་སོ་གི་གོ་སྐབས་འདི་དམ་འཛིན་བྱེད་འདུག་མི་འདུག་རེད་བ། བསམ་བློ་བཏང་པ་ཡིན་ན་ང་རང་ཚོ་ངོས་ནས་ག་ལ་གང་འཚམ་ཅིག་ད་སོ་སོ་གི་རྒྱུད་ལ་རྟོགས་པ་མ་སྐྱེས་པ་ཡིན་ན་ཡང་ཨ་ཙི་ད་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཅིག་ཁྲ་ལ་ཁྲུམ་པའི་ཐོས་ཡོད་པ་རེད་བ། འདི་ཆོས་རྩ་ཆེན་པོ་འཛིན་མཁན་གྱི་བླ་མ་སྐྱེས་ཆེན་དམ་པ་དེ་དངོས་སུ་མཇལ་ཡོད་པ། སྐུ་མཇལ་ཡོད་པ། གསུང་ཐོས་ཡོད་པ། ཐུགས་ཀྱི་བྱམས་བརྩེ་དེ་ཚོ་ཨ་ཙི་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཡོད་པ་འདི་ང་རང་ཚོ་དངོས་སུ་མཇལ་ཐུབ་ཡོད་རེད་བ་ད། འདི་ང་རང་ཚོ་ད་བསོད་ནམས་རེད་བ་ད། རེད་བ། དེ་ཡིན་ཙང་ད་སྐྱེ་བ་ཕྱི་མ་འདི་འདྲ་ཡོང་གི་རེད་ཡོང་གི་མ་རེད་ལབ་ཡ་དེ་ལ་ད་དྲི་བ་བཏང་ཡ་རེད། རེད་བ། སྐྱེ་བ་ཕྱི་མ་འདི་འདྲ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་400་པ་ནང་ལ་ཡོད་པ་ནང་བཞིན་བསོད་ནམས་མིན་པ་དང་པོར་ལྡོག་གསུང་ཡས་འདི་རེད་ད། སྐྱེ་བ་ཕྱི་མ་ཡང་ད་ཅིག་མི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་དགོས་པ་རེད་བ། བླ་མ་སྐྱེས་ཆེན་དམ་པ་མཇལ་བ། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་འཕགས་པ་སྤྱན་རས་གཟིགས་རྗེས་སུ་བཟུང་དགོས་ཀྱི་ཡོད་པ་ཡིན་ན། ད་འདི་རྒྱུ་འདི་སྒྲུབ་པའི་དེ་ལ་ ཨ་ནི་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་དགོས་པ་རེད། དེ་ཡིན་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ་ཡིན་ཙང་འདི་ལ་མི་དགེ་བཅུ་སྤོང་གི་མི་དགེ་བ་དེ་ལ་བསོད་ནམས་མ་ཡིན་པའི་ལས་བཏགས་བཞག་རེད། བསོད་ནམས་མིན་པ་གསུང་ཡས་དེ་རྣམ་པ་ཚོ་མཁྱེན་སོང་ངས། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས་གསུངས་པ་རེད། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས། ལས་དེ་ལ་ཡང་མང་པོ་ཞེ་པོ་བཤད་ཡོད་རེད། རེད་བ། ལས་དེ་ལ་ལས་དགེ་བ་བཅུ། ཨ་ནི་ལས་དཀར་ནག་རེད་བ། མང་པོ་ཞེ་པོ་གསུང་ཡ་ཡོད་རེད། ད་ལྟ་འདི་ལ་ལས་ལ་དབྱེ་བ་མང་པོ་ཡོད་པའི་ནང་ནས་འདི་ལ་ལས་དེ་ལ་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་འོས་པའི་ལས་གསུང་གི་རེད། ད་ལྟ་འདི་བསོད་ནམས་མ་ཡིན་པའི་ལས། མི་དགེ་བའི་ལས་དེ་ལ་ཨ་ནི་བསོད་ནམས་མ་ཡིན་པའི་ལས་གསུང་གི་རེད། རེད་བ། བསོད་ནམས་མ་ཡིན་པའི་ལས། ད་རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། བསོད་ནམས་མིན་པ་དང་པོར་བཟློག་གསུང་ཡས་དེ། བསོད་ནམས་མིན་པ་གསུང་ཡས་དེ་ག་རེ་རེད་དོ། བསོད་ནམས་མ་ཡིན་པའི་ལས་དེ་དང་པོ་བཟློག་དགོས་རེད་གསུང་ཡས་དེ། མི་དགེ་བ་བཅུ་དེ་དང་པོ་བཀག་དགོས་རེད་གསུངས་རེད། ག་རེ་བྱས་ལ། མི་ལུས་བཟང་པོ་དེ་ཐོབ་པས་ལ། རེད་བ། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་ཡས་ལ་མ་རྩ་ག་རེ་དགོས་རེད་ཟེར་ན། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་དེ་ཐོབ་དགོས། མ་རྩ་དེ་རེད་ད། དེ་འདྲ་བའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་དགོས་པ་ཡོད་པ་ཡིན་ན། ད་རྒྱུ་ག་རེ་རེད་ལབ་ཡིན་ན། བསོད་ནམས་མ་ཡིན་པའི་ལས་དེ། ཨ་ནི་ད་བསོད་ནམས་མ་ཡིན་པའི་ལས་དེ་ད་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་བསོད་ནམས་མིན་པ་དང་པོར་བཟློག་གསུངས་ཡོད་རེད་བ། མི་དགེ་བ་བཅུ་སྔོན་ལ་སྤང་། བསོད་ནམས་མ་ཡིན་པ། བསོད་ནམས་མིན་པ་དང་པོར་བཟློག་གསུང་ཡ་དེ་མི་དགེ་བ་བཅུ་སྔོན་ལ་སྤང་དགོས་རེད། འོ་རེད། དང་པོ་བསོད་ནམས་མིན་པ་ལབ་མཁན་དེ་ལ་གོ་བ་ཅིག་རེད། བསོད་ནམས་མིན་པ་ལབ་ཡས་དེ་བསོད་ནམས་མ་ཡིན་པའི་ལས་གསུང་གི་རེད། ལས་དེ་ལ། དགེ་བའི་ལས་དེ་ལ་བསོད་ནམས་ཀྱི་ལས་གསུང་གི་རེད། རེད་བ། མི་དགེ་བའི་ལས་དེ་ལ་བསོད་ནམས་མ་ཡིན་པའི་ལས་གསུང་གི་རེད། འདི་བློ་ལ་ཤར་བ་ཅིག་དགོས་རེད། རྗེས་མ་དཔེ་ཆ་ནང་ལ་བསོད་ནམས་མ་ཡིན་པའི་ལས་ལབ་ན་ད་ག་རེ་ལབ་དགོས་ན། བསོད་ནམས་མ་ཡིན་པའི་ལས་ལ་སུ་ལ་སྐད་ཆ་རེད། འདི་མིན་པ་བྱས། བསོད་ནམས་མ་ཡིན་པའི་ལས་དང་མི་དགེ་བའི་ལས་དོན་དག་གཅིག་པ་རེད། བསོད་ནམས་ཀྱི་ལས་དང་དགེ་བའི་ལས་གཉིས་གཅིག་པ་རེད། ད་མཁྱེན་སོང་རྣམ་པ་ཚོ། ཨ་ཅག་གཡང་འཛོམས་འགྲིག་སོང་། འོ་དེ། བསོད་ནམས་ཀྱི་ལས་དང་དགེ་བའི་ལས་གཅིག་པ། བསོད་ནམས་མ་ཡིན་པའི་ལས་དང་མི་དགེ་བའི་ལས་གཅིག་པ། ད་ལྟ་བཞི་བརྒྱ་པ་ནང་ལ་གསུང་ཡས་དེ་བསོད་ནམས་མིན་པ་ལ་རེད། བསོད་ནམས་མ་ཡིན་པའི་ལས་དེ་དང་པོར་བཟློག་དགོས་རེད་གསུངས་ཡས་དེ་མེད་པ་བཟོ་དགོས་རེད་གསུངས་རེད། ག་རེ་གི་ཆེད་དུ་ལབ་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཀྱི་རྟེན་ལ་ཉམས་ལེན་བྱས་ནས་ཐོབ་དགོས་རེད་མ་གཏོགས། འགྲོ་བ་གཞན་གྱི་རྟེན་དུ་དེ་འདྲ་ཡོད་མ་རེད། ད་གིན་ངས་མེད་པ་དེ་ངས་ཞུས་སོང་ང་། ལྷ་ཡི་རྟེན་ལ་ནི་ཡོད་མ་རེད། དེ་འདྲ་ཉམས་ལེན་བྱེད་ས་ཁོ་རང་ཡོད་མ་རེད། རེད་བ། དང་པོ་ཁོ་རང་ཆོས་ཐོས་པའི་གོ་སྐབས་ཁོ་རང་ཡོད་མ་རེད་བ། རེད་བ། རྒྱལ་ཁབ་འདི་ནང་ལ་རྙོག་དྲ་རྐྱང་རྐྱང་རྒྱག་རེས་རྐྱང་རྐྱང་བརྒྱབ་བསྡད་པ་ཡིན་པ་ཡིན་ན། ཆོས་ཐོས་པའི་གོ་སྐབས་ག་པར་ཡོད་རེད། ཆོས་བྱེད་བསྡད་པ་ཡིན་ན་ཨོ་བམ་འདྲ་ཞུ་མ་ཡོང་བསམ་ནས་དངངས་སྐྲག་ཡོད་རེད་བ། ཨ་ནི་དུད་འགྲོའི་རྟེན་ལ་ད་ག་པར་གོ་ཡ་ཁོ་རང་མེད་པ་སྙིང་རྗེ། རེད་བ། ཡི་དྭགས་ཀྱི་རྟེན་ལ་ད་དེ་བས་ཀྱང་རེད། རེད་བ། ཨ་ནི་དམྱལ་བའི་རྟེན་ལ་དེ་བས་ཀྱང་མི་འདུག་བ། ད་གཙོ་བོ་མིའི་རྟེན་ལ་རེད་འདུག་བ། དེ་ཡིན་ཙང་མིའི་རྟེན་ལ་ཡིན་ན། མི་གི་ལུས་རྟེན་ཐོབ་པའི་ལ་རྒྱུ་ག་རེ་བསགས་དགོས་རེད་ཟེར་ན། ཚུལ་ཁྲིམས་སྲུང་དགོས་རེད་གསུང་ཡས་རེད། ཚུལ་ཁྲིམས་སྲུང་ཡས་ལ། ཚུལ་དང་མཐུན་པའི་ཁྲིམས་སྲུང་ཡས་ལ། ཚུལ་དང་མི་མཐུན་པའི་ཁྲིམས་དེ་ཕར་བཀག་དགོས་རེད་བ། ཚུལ་དང་མི་མཐུན་པའི་ཁྲིམས་སྲུང་ཡས་དེ་ཨ་ནི་མི་དགེ་བའི་ལས་དེ་རེད། མི་དགེ་བའི་ལས་སྲུང་ཡས་དེ་བསོད་ནམས་མ་ཡིན་པའི་ལས་དེ་རེད། འོ་འདི་མེད་པ་བཟོ་དགོས་རེད་གསུང་ཡས་འདི་རེད་ད། ང་རང་ཚོ་ལས་དང་པོ་བ་ལ་ང་རང་ཚོ་ལ་ཉམས་ལེན་བྱེད་སྟངས་འདི་གསུང་གི་ཡོད་རེད་ད། ད་འགྲིག་སོང་བ། མིའི་ལུས་རྟེན་ཐོབ་པའི་ལ་ག་རེ་དགོས་ཀྱི་འདུག་ཡ་གཅིག་གསུངས་དང་། ཡ་ཨ་ཅག་ཆུ་བཟང་། རྣམ་པ་ཚོ་ནི་བཏང་ཨ་ནི་ཡར་འགྲོ་མར་འགྲོ་ཇ་ར་འཐུང་བསྡད་ཀྱི་ཡོད་ས་རེད། ནི་གང་ཕན་ཐོགས་ཡོད་མ་རེད། རེད་བ། ངས་སྒྲ་འདི་བཏང་རེད་བ། ཁོ་ཁྲེལ་སོ་རོ། མཚམས་མཚམས་ལ་འཛིན་གྲྭ་འདི་འདྲ་འགྲོ་དུས་འདི་འདྲ་ཡོང་ས་རེད་བ། ཕ་ཡ་དགེ་རྒན་ག་རེ་ལབ་ལབ་ན་དེ་རེད་དེ། དབྱིན་ཇི་སློབ་གྲྭ་ཡ་འདི་འདྲ་ཡོད་ས་རེད་བ། ཀོ་ལེཇ་འདི་འདྲ་འགྲོ་མཁན་དེ་ཚོ། ཕ་ཡ་དགེ་རྒན་གྱིས་ལབ། དགེ་རྒན་ཡ་ཁྲེལ་སོ་རོ་བྱས། ཉན་མཁན་དེ་ཚོ་ཡ་གང་ཡ་སོ་སོ་ཕོན་ནང་ཕུར་ཡ་མ་བསྡད་དེ་ནས་ཕན་ཐོགས་གང་བྱུང་ཡོད་མ་རེད། རེད་བ། དེ་ལས་ད་རྣམ་པ་ཚོ་ལས་ཀ་གཞན་དག་བྱས་དེ་ནས་ཡག་ཤོས་རེད། སྒོར་མོ་རག་གི་རེད་བ། ད་འདི་འདྲ་མིན་པ་བྱས་རེད་བ། གཅིག་བྱས་ན་ཨོ་ད་འདི་ནང་ལ་མ་འཛུལ་ན་ཡང་བཀྲ་ཤིས་ཡང་རླུང་ལངས་ཡ་མ། ང་གང་རླུང་གང་ལངས་ཡ། རྣམ་པ་ཚོ་ཡོང་ན་ནི་གཅིག་ང་རང་ཚོ་གཉིས་ཀ་བསོད་ནམས་བསགས་ཡ་རེད། རེད་བ། མ་ཡོང་ན་ནི་ང་ལ་གྱོང་རག་ཡ་ག་གེ་ཡོད་མ་རེད་ད། རེད་བ། ད་ག་ཟེར་གྱི་བཏང་། ཡར་འགྲོ་མར་འགྲོ་ཕྲུ་གུ་དེ་ཚོ་གང་བྱེད་ཀྱི་འདུག་ག་པར་འགྲོ་གི་ལབ་ཡ་བཟོ་འདྲ་ཅིག་བྱས་བསྡད་པ་ན་ཕན་ཐོགས་ག་གེ་ཡོང་མ་རེད། རེད་བ། འོ་འདི་རེད། མཁྱེན་སོང་རྣམ་པ་ཚོ། དེ་ཡིན་ཙང་ང་རང་ཚོ་ད་སྐྱེ་བ་ཕྱི་མ་ཚེ་འདི་ལ་མི་ལུས་བཟང་པོ་ཐོབ་བསྡད་ཡོད་རེད། དམྱལ་བ་ལས་ཐར་ཏེ་ཡི་དྭགས་ལས་ཐར་ཏེ་དུད་འགྲོ་ལས་ཐར་ཏེ་ལྷ་ལས་ཐར་ཏེ་ལྷ་མ་ཡིན་ལས་ཐར་ཚར་རེད་ད་ང་རང་ཚོ། ད་སྐྱེ་བ་ཕྱི་མ་ཡང་འདི་འདྲས་ཅིག་ཐར་དགོས་ཀྱི་འདུག་གསུང་གི་ཡོད་རེད་བ་ད། ང་ཚོ་རེ་བ་འདི་རྒྱག་གི་ཡོད་རེད་བ་ད། འདི་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན། འདི་ཡོང་ཡས་ཀྱི་རྒྱུ་ད་ལྟ་བསགས་དགོས་རེད་བ་ད། ལོ་68ཡིན་ན་70ཡིན་ན་ད་ཕར་རི་ཊ་ཡར་ཆགས་ཚར་བའི་རྗེས་ལ་ལྷོད་ལྷོད་བྱས་ནས་ཕར་ཚུར་འཁྱམ་འཁྱམ་འགྲོ་གི་ཡིན། གནས་སྐོར་འགྲོ་གི་ཡིན་ཟེར་ནས་འཆར་གཞི་མང་པོ་ཞེ་པོ་སྒྲིག་གི་འདུག་ཨ། རེད་བ། སོ་སོ་ལ་དུས་ཚོད་ཡོད་པའི་སྐབས་ལ་ནི་བྱེད་མཁན་སུ་གཅིག་མི་འདུག་ཨ། སྐད་ཆ་དྲང་པོ་བཤད། རེད་བ། དེང་སང་ཡང་མི་སྦིར་བརྒྱབ་ནས་ད་མ་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་ང་ཚོ་མི་ཉམས་རྒྱུན་འཛིན་བྱེད་ཀྱི་ཡོད་ཟེར་ནས་གཞས་ཞབས་བྲོ་རྐྱང་རྐྱང་འཁྲབ་བསྡད་ཀྱི་འདུག་ཨ། ཧན་ཐོར་ཐོར་ད་བྱེད་ཀྱི་ཡོད་རེད། ང་ནི་མཚམས་མཚམས་ལ་ཨ་ཁ་ད་གང་འདྲ་དྲན་གྱི་ཡོད་ནས་དཀོན་མཆོག་རེད་བ། ཆུ་ཚོད་3-4གཞས་རྐྱང་རྐྱང་འཁྲབ་བསྡད་ཀྱི་འདུག་ཨ་ད། འདི་གི་ད་ནང་པའི་གི་ད་རིག་གཞུང་རྩ་ཆེན་པོ་ཕྱུག་པོ་འདི་གི་མི་ཉམས་རྒྱུན་འཛིན་ཆགས་ཀྱི་རེད་པས། ག་ལེར་དགོངས་པ་ཞིག་བཞེས་དང་། ཁོ་འཕྲལ་སེལ་འཕྲལ་སེལ་མི་གཞས་ཞབས་བྲོ་རང་ཡིན་འདི་ཁོ་འཕྲོད་བསྟེན་ལ་ཡང་ཕན། སྣང་བ་སྐྱིད་པོ་བསམ་བློ་བཏང་ཡ་འདི་ཡོང་གི་རེད་མ་གཏོགས། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་འདི་ཕར་བཞག་ཨ་ནི་ཁོ་ཡན་ལག་དེ་ཚོ་ལ་ཧང་སང་སང་པའི་དུས་ཚོད་བཏོན་ནས་ཨ་མ་ང་རང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཀྱི་ཡོད་ཟེར་ནས་པགས་ནང་ལ་ཟིང་ཞེ་པོ་རྒྱག་གི་འདུག་བ། ད་འདི་ད་ང་ནི་གད་མོ་ཤོར་གི་ཡོད་ད་དྲང་པོ་བཤད། རེད་བ། སོ་སོའི་གཞས་ལ་དགའ་པོ་དེ་རེད་དེ། ཨ་ཙི་བསམ་བློ་ག་རེ་བཏང་གི་ཡོད་ན་དྲན་གི་ཡོད་རེད་ད། ང་ཚོ་རྒྱ་ནག་ཁོ་རང་ལ་ལྟ་དང་བོད་ཁོ་རང་ལ་ལྟ་དང་། རེད་བ། རྒྱ་ནག་གཞུང་གིས་ག་རེ་བྱེད་འདུག་མི་ཚང་མ་མགོ་སྐོར་བཏང་ནས་གཞས་ཞབས་བྲོ་འཁྲབ་ས་གི་ཧོལ་འདི་ནས་ག་འདྲས་བརྒྱབ་འདུག་རེད་བ། འདི་ག་རེ་རེད་དམིགས་ཡུལ་འདི། ཨོ་འདི་ཚོ་ལ་ད། གླུ་དང་གར་དང་རོལ་མོ་དེ་ཚོ་ལ་འདི་འདྲས་ཞིག་གཡེང་བཅུག་ན་ཨ་ནི། བོད་སྐད་དང་བོད་ཡིག་ལབ་མཁན་དང་ནང་པའི་ལྟ་གྲུབ་ལབ་མཁན་དང་དོ་སྣང་བྱེད་ཀྱི་མ་རེད་བསམ་ནས་ཀླད་པ་ནང་ལ་ཡོད་བསྡད་པ་རེད། ཁོ་རང་ཚོ་འཆར་གཞི་ངན་པ་རེད། རེད་དེ་ང་ཚོ་རྒྱ་ནག་གཞུང་དགྲ་དམར་པོ་གཅིག་གཅིག་གཅིག་ལབ་སྟེ་ཁོ་རང་ཚོ་བྱེད་ཚང་མ་ང་རང་ཚོ་བྱེད་བསྡད་རེད་ད། གང་བསམ་བློ་ག་རེ་བཏང་ང་ནི་ཁྱེད་ནི་མགོ་ཚོས་ཀྱི་མི་འདུག་རེད་བ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཀྱི་ཡོད་ས། ད་ཚ་བ་སྐྱེས་ལ་ཆུ་ཚོད་3-4ད་འཁྲབ་ནས་ད། ད་འདི་ཡི་ད་བོད་སྐད་མི་ཉམས་རྒྱུན་འཛིན་བྱེད་ཀྱི་ཡོད་ན་ནི་གང་ཤེས་མ་གཏོགས། རེད་བ། བོད་སྐད་མ་ཤེས་མཁན་དེ་ཚོས་མི་དབྱིན་ཇིའི་སྐད་ཐོག་ནས་མི་ཚིག་དེ་ཚོ་ཟིན་གཞས་འཁྲབ་ཡོང་གི་འདུག་བ། རེད་བ། ཆུ་ཚོད་3འཁྲབ་པའི་ཚབ་དེ་ལ་སྐར་མ་40ཅིག་འཁྲབ། ཆུ་ཚོད་1དེ་སྤུ་གུ་དེ་ཚོ་ལ་བོད་སྐད་དང་བོད་ཡིག་ཅིག་བསླབ་ཐུབ་པ་ཡིན་ན་འདི་ཡི་ནུས་པ་ཐོན་གྱི་རེད་མ་གཏོགས། གཞས་ཞབས་བྲོ་ཐུག་ལོ་དུག་ལོ་ཁྲ་ཁྲ་པ་ཁྲ་གོན་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ག་པར་ཡོང་གི་རེད་ད་འདི། འདི་ཚོ་གང་ཞིག་ག་རེ་བྱེད་ཡོད་ན་མགོ་ཚོས་ཀྱི་མི་འདུག་རེད་བ། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། འོ་དེ་མི་དགེ་བ་10དེ་ཡིན་གཅིག་མིན་གཅིག་སྲུང་དགོས་པ་རེད། མི་དགེ་བ་10དེ་མཁྱེན་གྱི་རེད་བ་རྣམ་པ་ཚོ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ནི་ཡིད་ཀྱི་མི་དགེ་བ་གསུམ། འོ་འདི་གང་ཐུབ་ཅི་ཐུབ་ང་ཚོ་བཀག་སྡོམ་བྱེད་དགོས་འདུག་དེའི་ནང་ནས་ཀྱང་འདི། རེད་བ། འདི་རིན་པོ་ཆེ་འདི་སྒོ་འདི་ཡག་པོ་མ་བརྒྱབ་ན་རྙོག་དྲ་འདུག་བ་ད། རེད་བ། འདི་ཁ་བདེ་པོ་ག་ཚོད་ཡོད་ན་དེ་ནི་ཕན་ཐོགས་ས་ལ་ད་མི་ཐོགས་ཐུབ་ཀྱི་རེད་དེ། ཕན་མ་ཐོགས་ས་ལ་རྙོག་དྲ་རྐྱང་རྐྱང་ཡོང་བསྡད་ཀྱི་འདུག་འོ་འདི་ཡག་པོ་སྒོ་རྒྱག་དགོས་འདུག་རེད་བ། དགོས་ཡ་དེ་བཤད། མི་དགོས་ཡ་དེ་མ་བཤད། ཡག་ཤོས་འདི་རེད་འདུག་བ། རེད་བ། ཨ་ནི་མ་གཞི་ནས་སྒེའུ་ཁུང་བཞི་བསྡུ་ཡ་འདུག་རྙོག་དྲ་ཚ་ཤོས་འདི་ཡིན་ཙང་སྒེའུ་ཁུང་བཞི་བཞག་ཡིན་གྱི་རེད་བ་ད། རེད་བ། མང་པོའི་ནང་དུ་ངག་ལ་བལྟ། གཅིག་པུ་འདུག་ན་སེམས་ལ་བལྟ་གསུངས་ཡོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་འདི་གནད་འགག་ཅིག་རེད་འདུག་བ། འོ་འདི་ད་མི་ལུས་བཟང་པོ་ཐོབ་པའི་ལ་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན། བསོད་ནམས་མིན་པ་དང་པོར་ཟློག་མི་དགེ་བའི་ལས་10འདི་ནི་གང་ཐུབ་ཅི་ཐུབ་བཀག་སྡོམ་བྱེད་ཤོག་བ་གསུངས་ནས་འོ་འདི་རེད། ཡིན་ན་ཡང་ང་རང་ཚོ་གཅིག་གཅིག་འཛོམས་པའི་སྐབས་ལ་ཅི་འགྲོ་མི་འགྲོ་བཤད་ཀྱི་རེད། གཅིག་བྱེད་ཀྱི་རེད། ཡིན་ན་ཡང་ད་ཨ་ཙི་ཡི་ད་ང་ཚོ་འདི་འདྲས་བཤད་ཀྱི་འདུག་ཡང་འདི་ཡོང་གི་མི་འདུག་ཟེར་ནས་ཡོང་སྲིད་པ་རེད། ང་ལ་ཡང་འདི་ཡོང་གི་འདུག་ཡིན་ན་ཡང་སྒང་ལ་བསམ་བློ་བཏང་ན་ད་ང་ཚོ་ལ་འདོད་པ་གང་ཡང་ཁྱོན་ནས་འོ་ལ་བསམ་བློ་དང་སྤྱི་ཚོགས་ཀྱི་མི་རེ་ཟུང་གི་འགྲོ་སྟངས་དང་གཅིག་བསམ་བློ་བཏང་ན་ཨ་ཙི་ཁོ་ཚོ་ལ་ང་ཏི་ཟེར་ཡག་ག་བྱེད་ཀྱི་འདུག་ཨ་བསམ་པའི་སྤོབས་པ་ཞིག་ཡོང་གི་འདུག་བ། ད་རྣམ་པ་ཚོ་ནང་ལོགས་ཡ་ད་ལྟ་འདི་ནང་ལོགས་ལ་མི་ཁ་ཤས་ད་འཁྱམ་འཁྱམ་འགྲོ་ཡོད་རེད། ཁ་ཤས་ཕྲུ་གུ་ཡི་དོན་དག་ལ་ཅིག་ཁ་ཤས་གླིང་ག་འགྲོ་ཡོད་རེད། ཁ་ཤས་བི་ཆི་ནང་ལ་འགྲོ་ཡོད་རེད། རེད་བ། ཁ་ཤས་ཤིང་ནགས་དཀྱིལ་ལ་ཧའི་ཀིང་ཡིན་ན་ཅིག་ལབ་འདུག་འགྲོ་བསྡད་ཡོད་རེད། དེ་ལ་ད་ན་ད་ང་རང་ཚོ་ཡ་ཏིས་སྤོབས་པ་བྱེད་དགོས་ཡ་ཅིག་རེད་འདུག་བ། རེད་མ་རེད། ག་རེ་ཡིན་ན་མིན་ན་ཡང་དེ་ང་རང་ཚོ་ཅིག་ ཆོས་ལབ་མཁན་རྩ་ཆེན་པོ་འདི་དང་ཆོས་ལབ་མཁན་དེ་དངོས་གནས་རྩ་ཆེན་པོ་རེད་ཤག་ཟེར་ནས་ཉེ་ཆར། ད་ལྟ་གློག་བརྙན་འཁྲབ་སྟོན་པ་རི་ཅར་གྷི་རི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་འཁྲུངས་སྐར་ལ་ཕར་ཕེབས་པའི་སྐབས་ལ་ཁོ་རང་གིས་ག་རེ་གསུངས་སོང་། བོད་པ་དཔེ་ཕྱུག་པོ་རེད་ལབ་ཀྱི་འདུག་བོད་པ་དཔེ་ཕྱུག་པོ་རེད་ལབ་དེ་རྒྱ་གར་དུ་ཧང་སང་གི་རེད། ཁྱེད་ཚོ་འདི་ཚོ་ང་ཚོ་བ་ས་ལ་རྒྱལ་ཁབ་ནང་ལ་སྐྱབས་བཅོལ་བ་ལས་ཡང་ཕྱུག་པོ་རེད་ལབ་དེ་ག་རེ་ཡིན་ན་ཟེར་ནས་ཧང་སང་སང་བྱས་ཡོད་རེད་ད། ག་རེ་བྱས་ནས་ཕྱུག་པོ་རེད། འཛམ་བུ་གླིང་ལ་སུ་གཅིག་གིས་མེད་རྒྱུ་གི་ལྟ་བ་ལྟ་གྲུབ་རྩ་ཆེན་པོ་དེ་ང་རང་ཚོ་ལ་ཡོད་བསྡད་པ་རེད་བ། འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཡས་ཀྱི་ཆ་རྐྱེན་དེ་སུ་གཅིག་ལ་མེད་ཡོད། ང་ཚོ་ལ་ཡོད་བསྡད་པ། དེ་བྱས་ནས་རི་ཅར་གྷི་རི་གིས་བོད་པ་དེ་ཕྱུག་པོ་རེད་ལབ་ཡས་འདི་རེད་བ་ད། བོད་པ་ལ་ཡ་རབས་སྤྱོད་བཟང་འདུག་ཉམ་ཆུང་འདུག་འདི་བྱས་ནས་ང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནས་ཁོ་རང་མི་ཁོ་མ་བི་བཤད་དགོས་ཡའི་རྒྱུ་མཚན་གང་ཡང་ཡོད་མ་རེད་བ། ང་རང་ཚོ་ཕྱུག་པོ་དེ་ག་རེ་རེད། ཁང་པ་མང་པོ་ཡོད་པ་དང་མོ་ཊ་རྫིག་པོ་ཡོད་པ་དང་རྒྱན་ཆ་མང་པོ་ཡོད་པ་དེ་ཕྱུག་པོ་བརྩིས་བསྡད་རེད། ཁོང་ཚོ་ཡི་ཕྱུག་པོ་དེ་བརྩི་གི་མི་འདུག་བ། རིག་གཞུང་རེད་བ། ལྟ་གྲུབ་རྩ་ཆེན་པོ་དེ་ལ་ཕྱུག་པོ་བརྩི་ཡོང་གི་འདུག་བ། རེད་བ། འདི་བྱས་ནས་མི་རྒྱ་གར་གཞུང་དང་ཨ་རི་གཞུང་དང་རྒྱ་གར་གཞུང་གིས་ང་རང་ཚོ་ལ་ཅིག་ཁ་ལ་བར་དང་མི་ཅིག་ང་ཚོ་གང་ཅིའི་ཐོག་ནས་ཡིན་ན་རྒྱབ་སྐྱོར་བྱས་པ་རེད་མ་གཏོགས་ཁོང་ཚོ་ལ་ཅིག་ང་རང་ཚོ་ལ་ཅིག་ཁ་ལ་བར་དང་ལན་ཅིག་མེད་པ་ཡིན་ན་ཁོང་ཚོ་རོགས་པ་བྱེད་ཀྱི་མ་རེད་བ། འདི་འདྲ་བྱས་ན་ཁེངས་བསྡད་ཡོད་རེད་བ། སྐྱབས་བཅོལ་བ་འཛམ་བུ་གླིང་གི་སྐྱབས་བཅོལ་བ་དེ་ཁེངས་བསྡད་ཡོད་རེད་བ། ང་རང་ཚོ་གཅིག་པོ་ལ་བྱེད་དགོས་ཡ་དེ་ག་རེ་རེད། རེད་བ། རིག་གཞུང་རྩ་ཆེན་པོ་འདི་ད་ཁོ་རང་ཚོ་གི་གནད་འགག་ཡོད་པ་མཐོང་། ཨ་ནི་གཅིག་འདི་རྒྱལ་བ་རིན་པོ་ཆེ་གི་མི་ཐུགས་བསྐྱེད་སྨོན་ལམ་འདི་འགྲུབ་པ་ཡིན་ཙང་འདི་འདྲ་ཡི་ཐོག་ནས་རྩ་ཆེན་པོ་བརྩིས་བསྡད་ཡོད་རེད། ང་རང་ཚོ་གི་ཕྱུག་པོ་འདི་སྤྲང་པོ་བཟོས། སྤྲང་པོ་འདི་ཕྱུག་པོ་བཟོས་བཞག་ཡོད་རེད་བ་ད། དེ་ཡིན་ཙང་ངས་ཡང་དེ་གཅིག་བྱས་ན་དེ་མ་མི་གཞས་ཞབས་བྲོ་ལ་དགའ་བོ་ཡོད་མཁན་དེ་ཚོ་ང་ལ་ཁ་བཏང་མདོག་ཁ་པོ་རེད། ཁ་བཏང་ན་གལ་ཡོད་མ་རེད། ངས་ནི་ཡང་གཞས་ཞབས་བྲོ་ཁྱོན་ནས་མ་འཁྲབ་ལབ་ཀྱི་ཡོད་མ་རེད། རེད་བ། ད་དྲ་རྒྱ་ནང་ལ་མཐོང་ཡ་འདུག་བ། རིག་གཞུང་མི་ཉམས་རྒྱུན་འཛིན་ལབ་ཀྱི་འདུག་བ། གཞས་ཞབས་བྲོ་འཁྲབ་པའི་ག་བ་བརླག་གི་རེད། བརླག་གི་མ་རེད་བ། དེ་བོད་སྐད་བརླག་འགྲོ་གི་འདུག་བ། བོད་ཡིག་བརླག་འགྲོ་གི་འདུག་བ། མ་འོངས་པ་སོན་རྩ་དེ་ཚོ་ཁྲ་ཁྲ་པ་ཁྲ་ཆགས་ཡོང་གི་འདུག་བ། འདི་བསམ་བློ་འཁོར་གི་མི་འདུག་ཨ་ནི། འདི་ལ་ང་ཚོ་དོ་སྣང་ཁོ་ར་སྤྲད་ཀྱི་མི་འདུག་བ། སོ་སོ་གཅིག་པུ་འགྲིག་འགྲིག་ཟིན་ཡིན་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་འདི་འདྲ་ཡིན་ས་མ་རེད་བ་ང་ཚོ། འོ་དེ་ཡིན་ཙང་ང་ཚོ་ཕྱུག་པོ་རེད་ལབ་ཡ་འདི་རེད། ད་འདི་ཚོ་ད་ག་འཕྲོས་བཤད་རེད། རེད་བ། སེམས་ནང་དྲན་པ་ཡིན་ཙང་ནི་ད་གཅིག་བྱས་ན་ནི་མི་ཁ་ཤས་ལ་ཕོག་ཐུག་འགྲོ་སྲིད་པ་རེད། ཨ་ནི་ང་རང་ནི་དྲང་པོ་བཤད་ཡིན། སྒེར་ལ་མ་འགྲིག་པའི་ཐོག་ནས་བཤད་པ་གལ་མེད་རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ད་ང་རང་ཚོ་དང་པོ་དེ་དེ་རེད། བསོད་ནམས་མིན་པ་དང་པོར་ལྡོག་གསུང་ཡས་དེ་རེད། ད་བར་དུ་བདག་ནི་ལྡོག་པ་དང་། ག་རེ་བྱས་ནས་བར་དུ་བདག་ནི་ལྡོག་པ་དང་གསུངས་པ་རེད་ཟེར་ན། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་དང་པོ་སོ་སོ་རང་ཉིད་འཁོར་བ་ལས་ཐར་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པའི་དེ་གཞན་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་དོན་དག་ལ་ཡིན་གསུང་གི་ཡོད་རེད་བ། དང་གཞན་འཁོར་བའི་ག་རེ་ད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ལ་རེད་བ། རང་ཉིད་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། ཨ་ནི་གཞན་འཁོར་བ་ལས་ཐར་ཡས་ཀྱི་ད་རོགས་པ་བྱེད་ཐུབ་ཀྱི་ཡོད་རེད། སོ་སོ་རང་ཉིད་ཆུ་རྒྱབ་མ་ཤེས་པ་བྱས་མི་གཞན་དག་ཆུ་ནང་ལ་རྡིབ་མཁན་དེ་ལ་ང་རོགས་པ་བྱེད་ཀྱི་ཡིན་ལབ་ནས་ཡོང་གི་མ་རེད་བ། དང་པོ་སོ་སོ་ཆུ་རྐྱལ་ཤེས་དགོས་རེད་བ། ཨ་ནི་ཆུ་རྐྱལ་མ་ཤེས་མཁན་དེ་ཚོ་ལ་རོགས་པ་བྱེད་ཐུབ་ཀྱི་རེད་བ། རེད་མ་རེད། དེ་ཡིན་ཙང་དང་པོ་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ། གཞན་འཁོར་བ་ལས་ཐར་ཡས་ཀྱི་ལམ་ཁ་སྟོན་ཡས་ལ་སོ་སོ་རང་ཉིད་དང་པོ་འཁོར་བ་ལས་ཐར་ཡས་ཀྱི་ལམ་ཁ་དེ་ཤེས་དགོས་ཀྱི་ཡོད་རེད། འདི་ཡོང་ཡས་ལ་འཁོར་བ་ལས་ཐར་ཡས་ལ་ཨ་ནི་མིའི་ལུས་རྟེན་གྱི་སྟེང་ལ་ཉམས་ལེན་བྱས་ནས་འཁོར་བ་ལས་ཐར་དགོས་རེད་མ་གཏོགས་འགྲོ་བ་གཞན་གྱི་སྟེང་ལ་ཨ་ནི་འཁོར་བ་ལས་ཐར་ཡས་ཀྱི་ལུས་རྟེན་ཁོ་རང་ཡོད་མ་རེད། རེད་བ། དམྱལ་བའི་སྟེང་ལ་ནི་ཡོད་མ་རེད། ཡི་དྭགས་ཀྱི་སྟེང་ལ་དུད་འགྲོའི་སྟེང་ལ་ལྷ་ཡི་སྟེང་ལ་ཡོད་མ་རེད། ལྷ་མ་ཡིན་གྱི་སྟེང་ལ་ཡོད་མ་རེད། སུའི་སྟེང་ལ་མིའི་སྟེང་ལ་མ་གཏོགས་ཡོད་མ་རེད། རེད་བ། ད་མིའི་སྟེང་ལ་ཡོད་པ་ཡིན་ན། འཁོར་བ་ལས་ཐར་མིའི་སྟེང་ལ་ཉམས་ལེན་ཞིག་བྱས་ནས་ཐར་དགོས་རེད་མ་གཏོགས་སྨོན་ལམ་བརྒྱབ་ནས་འཁོར་བ་ལས་ཐར་གྱི་མ་རེད་བ། དེ་ཡིན་ཙང་མི་གི་ལུས་རྟེན་ཐོབ། གཉིས་པ་དེ་ལ་མི་གི་ལུས་རྟེན་སྟེང་ལ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་འཁོར་བ་ལས་ཐར་དགོས་རེད། ཧ་གོ་ཡས་ཀྱི་དོན་དག་ལ་བར་དུ་བདག་ནི་ལྡོག་པ་དང་གསུངས་པ་རེད། མཁྱེན་སོང་ན་བ་ཚོ་བར་དུ་ལབ་ཡས་དེ་དང་པོ་ལུས་རྟེན་ཐོབ། མིའི་ལུས་རྟེན་མ་ཐོབ་ན་འཁོར་བ་ལས་ཐར་ཡས་ཡོད་མ་རེད་ད། དེ་ཡིན་ཙང་མིའི་ལུས་རྟེན་འདི་གཞི་མ་ཅིག་རེད་འདུག་བ། ཨ་ནི་འདི་མིའི་ལུས་རྟེན་གྱི་སྟེང་ལ་ཨ་ནི་ང་ཚོ་ཆོས་ཐོས། ཐོས་པ་དེ་ཉིད་བསམ་བློ་དེ་བཏང་། ཨ་ནི་འདི་རེད་བསམ་པའི་བསམ་བློ་དེ་ལ་ཨ་ནི་འདི་ལ་གོམས་འདྲིས་ཡང་ཡང་སྟོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ ཐོས་པ་བསམ་པ་སྒོམ་པ་ཆགས་འགྲོ་གི་རེད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འདི་མིའི་ལུས་རྟེན་གྱི་སྟེང་ལ་ཉམས་ལེན་བྱས་ནས་ད་སྐྱེ་གི་རེད་མ་གཏོགས་གཞན་ལུས་རྟེན་གྱི་སྟེང་ལ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་འདི་འཁོར་བ་ལས་ཐར་ཡས་ལ་ཨ་ནི་མིའི་ལུས་རྟེན་གྱི་སྟེང་ལ་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་། ད་མིའི་ལུས་རྟེན་ཐོབ་པའི་དབང་དུ་བཏང་ནས་ད་བར་དུ་ལོག་ཡས་དེ་གཉིས་པ་དེ་ལ་ག་རེ་བྱེད་དགོས་རེད་ཤོག་ཟེར་ན། ང་ཚོ་འཁོར་བ་ལས་ཐར་དགོས་རེད་གསུངས་པ་རེད་ད། བར་དུ་བདག་ལབ་ཡས་དེ། བདག་ལབ་ཡས་དེ་སྤྱིར་བཏང་ནས་བདག་གི་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་བདག་ལབ་ཡས་གཅིག་བརྩི་ཡས་ཡོད་རེད། སྐབས་འདིར་བདག་གསུང་ཡས་དེ་བདག་འཛིན་ལ་གསུང་དགོས་རེད། བདག་འཛིན། ཁྱེད་ཚོས་བར་དུ་བདག་ནི་ལྡོག་གསུང་ཡས་དེ། མིའི་ལུས་རྟེན་ཐོབ་ཚར་བའི་རྗེས་ལ་རང་ཉིད་འཁོར་བ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་གསུང་ཡས་དེ་རེད། རང་ཉིད་འཁོར་བ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཡས་ལ་འཁོར་བ་ལ་འཁོར་བཅུག་མཁན་གྱི་རྒྱུ་ག་འདི་རེད་ཟེར་ནས་ང་ལ་ཁོ་གསུང་གི་འདུག་བ། བདེན་པ་བཞི་ནང་ལ་བབས་ཡོང་གི་རེད་ད། དེ་ཡིན་ཙང་རང་ཉིད་འཁོར་བ་ལ་འཁོར་བཅུག་མཁན་གྱི་རྒྱུ་གཙོ་བོ་འདི་ག་རེ་ཟེར་ན་བདག་འཛིན་རེད་གསུངས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། བདག་ཏུ་གྲུབ་པ་གསུང་ཡས་དེ་རང་ཉིད་བདེན་པར་གྲུབ་པ་འཛིན་མཁན་གྱི་བློ་དེ། རང་ཉིད་རང་ངོས་ནས་གྲུབ་པ་རེད་བསམ་པའི་བསམ་བློ་དེ་རེད་ད། བར་དུ་བདག་ནི་ལྡོག་གསུང་ཡས་དེ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པ་བཟོ་དགོས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུང་ཡས་དང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལབ་ཡས་དང་གཅིག་པ་གཅིག་རྐྱང་རེད། རེད་བ། དེ་ཡིན་ཙང་འདི་མེད་པ་བཟོས་ན་རྩ་བ་འདི་བཀོད་པ་རེད། རྩ་བ་འདི་བཀོད་ཚར་བའི་རྗེས་ལ་ཨ་ནི་ང་ཚོ་སྡུག་བསྔལ་ཡོད་མ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་འགྲན་སེམས་སྤྲོ་བ་འདི་ཚོ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་རྩ་བ་བཀོད་ཚར་བ་རེད་བ། རྩ་བ་འདི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད། བདག་འཛིན་གྱི་རྒྱུ་བྱས་ནས་ཨ་ནི་ཡལ་ག་མང་པོ་ཞིག་སླེབས་ཡོང་གི་རེད་བ། རེད་བ། འོ་འདི་ཚང་མ་མེད་པ་བཟོ་ཡོང་གི་རེད། མཁྱེན་སོང་ངས། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། བར་དུ་བདག་ནི་ལྡོག་གསུང་ཡས་དེ་འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། མིའི་ལུས་རྟེན་གྱི་སྟེང་ལ། སོ་སོ་རང་ཉིད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ལྡོག་དགོས་རེད་གསུང་ཡས་དེ་མེད་པ་བཟོ་དགོས་རེད་གསུངས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོས་ན། འཁོར་བའི་སྡུག་བསྔལ་ལས་ཐར་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཁོར་བའི་སྡུག་བསྔལ་ཡོང་ས་གཙོ་བོ་རྒྱུ་བྱེད་མཁན་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད་གསུངས་པ་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། བདེན་པར་གྲུབ་པར་འཛིན་པའི་བདེན་འཛིན། གཏི་མུག་ག་རེ་ལབ་ན་གཅིག་པ་རེད། འོ་འདི་མཁྱེན་ན་བར་དུ་བདག་ནི་ལྡོག་པ་དང་གསུང་ཡས་ཀྱི་ཚིག་དེ་ལ་གོ་བ་ཅིག་རྒྱབ་ཤེས་པ་ཡིན་ན། ཨ་ནི་ཡང་ད་ལྟ་དཔེ་བཞི་བརྒྱ་པ་རང་ཚིག་རེད། ག་རེ་ཟ། འདི་ཅིག་ཡོད་རེད། དཔེར་ན་སྔོན་མ་ཅིག་ཡོད་ཅིག་ཡོད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། འདི་ཚིག་འདི་འགྲོ་གི་འདུག་རྣམ་པ་ཚོ། བཞི་བརྒྱ་པ་རང་ཚིག་རེད། འདི་དང་འབྲེལ་བ་ཡོད་རེད་ད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་རེད་ད། འདི་ག་རེ་གསུང་གི་རེད་ཟེར་ན། ལུས་ལ་ལུས་དབང་གསུང་ཡས་དེ། རེད་བ། ལུས་ཀྱི་དབང་པོ་འདི། རེད་བ། ལུས་འདི་ལུས་ཀྱི་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། རེད་བ། ང་ཚོ་མིག་འདི་ཡང་ལུས་ལ་ག་རེ་ཟ་ག་ལ་བརྟེན་བསྡད་ཡོད་རེད། སྣ་ཡི་དབང་པོ་འདི་ཡང་ལུས་ལ་བརྟེན་བསྡད་ཡོད་རེད། ལྕེ་ཡི་དབང་པོ་ཚང་མ་ལུས་ལ་བརྟེན་བསྡད་ཡོད་རེད། རེད་བ། ལུས་མེད་པ་ཆགས་ན་འདི་མིག་གི་དབང་པོ་སྣའི་དབང་པོ་ཚང་མ་མེད་པ་ཆགས་ཡོང་གི་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་གསུང་ཡས་འདི། སྡུག་བསྔལ་ཚང་མ་ཨ་ནི་རྒྱུ་གཏི་མུག་ལ་བརྟེན་ནས། གཏི་མུག་ལ་བརྟེན་བསྡད་ཡོད་རེད་གསུངས་རེད། གཏི་མུག་དེ་མེད་ན་ཨ་ནི་སྡུག་བསྔལ་དེ་ཚོ་ཡོང་ཤེས་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་གཏི་མུག་ཀུན་ལ་གནས་གསུང་ཡས་དེ་སྡུག་བསྔལ་ཚང་མ་གཏི་མུག་དེ་ལ་གནས། སྡུག་བསྔལ་ཀུན་གཏི་མུག་ལ་གནས་བསྡད་ཡོད་རེད་གསུངས་རེད། སྡུག་བསྔལ་ཀུན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་གནས་བསྡད་ཡོད་རེད། གནས་སྟངས་འདི་ག་རེ་ཟེར་ན། སྡུག་བསྔལ་དང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གཉིས་པོ་འདི་རྒྱུ་འབྲས་རེད། རེད་བ། རྒྱུ་གཙོ་བོ་འདི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། འབྲས་བུ་འདི་ཨ་ནི་ང་རང་ཚོ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ད་མང་པོ་ཞེ་པོ་ཡོད་རེད་བ་ད། རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་མང་པོ་ཞིག་ཨ་ནི་ག་རེ་ཟ། ག་རེ་ཟ། མི་ངོམས་པའི་སྡུག་བསྔལ་རེད་བ། ཨ་ནི་ག་རེ་ཟ། སྡུག་པ་དང་འཕྲད་པའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་བ། སྡུག་བསྔལ་ད་གསུམ་བསམ་པ། བཞི་བསམ་པ། བརྒྱད་བསམ་པ། 16་བསམ་པ། འདི་ཚོ་སྡུག་བསྔལ་ཚང་མ་ཡོང་ས་དེ་ཨ་ནི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་འམ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། འོ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་རེད། ཁོ་དཔོན་པོ་རེད། ཁོ་ཇེ་ནེ་རལ་མེ་ནེ་ཇར་རེད་ད། ང་ཚོ་གྷོ་རོ་སི་རི་འདི་འདྲ་ད་མོལ་འདི་འདྲ་འགྲོ་བའི་སྐབས་ལ་ད་གོས་ཐུང་ཉོ་ས་ལོགས་ཀ། ཊི་ཤར་ཊི་ཉོ་ཡང་བུ་ཡི་ཉོ་ས་ལོགས་ཀ། བུ་མོ་ཡི་ལོ་སོ་ཉོ་པར་ལོགས་ཀ་ལོགས་ཀ་ལོགས་ཀ་ཆ་ཤས་ལོགས་ཀ་ལོགས་ཀ་འདུག་མི་འདུག་རེད་བ། ད་General Manager དེ་ཡོད་ཟེར་ལབ་དགོས་རེད། ཁོ་ག་པར་ཡོད་མེད་ཧ་གོ་གི་མ་རེད། ཚང་མ་ལ་ཁོ་སྤྱི་ཁྱབ་བཟོ་འདྲ་རེད། སྤྱི་ཁྱབ་བཟོ་འདྲ། རེ་རེ་འཚོལ་ག་འགྲོ་ན་ཨ་ནི་མི་or the department manager ལ་འགྲོ་དགོས་པ་ནང་བཞིན། ང་རང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་སྤྱི་ཁྱབ་རེད། ཁོ་ཚང་མ་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་རེད། ཁོ་དཔོན་པོ་འཁྲབ་བསྡད་རེད་ད། ད་སྡུག་བསྔལ་རྩ་མེད་བཟོ་ཡ་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་མེད་པ་བཟོས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འཁོར་བ་ལས་ཐར་གྱི་རེད་གསུང་གི་རེད། དེ་ཡིན་ཙང་བར་དུ་བདག་ནི་བཟློག་པ་དང་གསུང་ཡས་འགྲིག་སོང་ངས། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ད་ལྟ་བར་དུ་བདག་ནི་བཟློག་གསུང་ཡས་དེ་འཁོར་བ་ལས་ཐར་ཡས་ལ་དང་པོ་དེ་མིའི་ལུས་རྟེན་ཐོབ་དགོས་ཀྱི་རེད། རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་འཁོར་བ་ལས་ཐར་ཡས་ཀྱི་ད་ཐབས་ཤེས་བྱེད་ཐུབ་ཀྱི་རེད་གསུང་གི་རེད། འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འཁོར་བ་ལ་སྐྱེ་12ཀྱི་རྒྱུ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པ་བཟོ་དགོས་རེད། ཧ་གོ་ཡའི་དོན་དག་ལ་བར་དུ་བདག་ནི་གསུང་ཡས་དེ་རེད། བདག་གསུང་ཡས་རེད། བདག་ཏུ་གྲུབ་པ་ལ་གསུང་གི་རེད། བདག་ཏུ་གྲུབ་པར་འཛིན་པའི་བདག་ཏུ་གྲུབ་པ་གསུང་ཡས་དང་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ་གཅིག་པ་གཅིག་རྐྱང་རེད། འགྲིག་སོང་ངས། བླ་མ་ཁ་ཤས་བླ་མ་ཡི་གཙོ་གཙོ་བེད་སྤྱོད་བཏང་སྟངས་མ་འདྲ་མ་འདྲ་བཏང་གི་རེད་བ། ཨ་ནི་བདག་ཏུ་གྲུབ་པ་གསུང་ཡས་དེ། བདག་ལབ་ཡས་དེ་སོ་སོ་རང་ཉིད་རང་ངོས་ནས་གྲུབ་པ་བསམ་བློ། སོ་སོ་རང་ངོས་ནས་གྲུབ་ལབ་ན། ཨ་ནི་གཞན་ལ་མ་བརྟེན་པ་རེད་བ་ད། རང་ངོས་ནས་གྲུབ་པ་རེད་ལབ་ཡས་བསམ་བློ་འདི་བློ་ཕྱིན་ཅི་ལོག་ཆགས་སོང་བ། བློ་ལོག་ཤེས་ཆགས་པ་རེད་ད། བློ་འཁྲུལ་ཤེས་ཆགས་པ་རེད། ང་རང་ཚོ་གཞན་ལ་བརྟེན་བསྡད་ཡོད་རེད་བ། རེད་བ། གཞན་དག་བསམ་བློ་གང་བཏང་མ་ཐུབ། ང་རང་ཚོ་ལུས་པོ་ཐོབ་པ་འདི་ཕ་མ་ལ་བརྟེན་བསྡད་འདུག་ཕ་མ་ལ་མ་བརྟེན་ན་ང་ཚོ་གསོན་པོ་ལྷག་གི་མ་རེད་བ་ད། རེད་བ། དེང་སང་ཡང་ཁ་ཤས་ངའི་ཕ་མ་དེ་ཚོ་ང་ལ་ཡག་པོ་ཁྱོན་ནས་བྱས་མ་སོང་ཟེར་ནས་གསུང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཡག་པོ་བྱས་མ་བྱས་ན་ནི་ཟླ་བ་9ཁོག་པ་ནང་ལ་འཁྱེར་མཁན་དེ་སུས་འཁྱེར་རེད་ཟེར་ནས་དྲི་བ་བཏང་གི་ཡོད་པ་མཚམས་མཚམས་ལ་ངས། ཟླ་བ་9གྲོད་ཁོག་ནང་ལ་འཁྱེར་མཁན་དེ་སུ་རེད་ཟེར་ནས། ཕ་མ་ཡིས་ཕན་མ་ཐོགས་ན། ཟླ་བ་9གྲོད་ཁོག་ནང་ལ་འཁྱེར་བའི་སྐབས་ལ་ཨ་མ་དེའི་ངོས་ནས་གཅེས་སྐྱོང་མ་བྱས་ན་ཁོ་ཤི་ཚར་བ། ང་ཚོ་ཤི་ཚར་བ་དེ། ཟླ་བ་རེ་རེ་ཉི་མ་20་20ལ་སྨན་ཁང་ནང་ལ་བརྟག་དཔྱད་ག་རེ་བྱེད་ག་འགྲོ་གི་ཡོད་རེད། རེད་བ། སོ་སོ་གི་ལུས་པོ་རྩ་ཆེན་པོ་འདི་གཤགས་ནས་ཕར་བཏོན་ཡོང་གི་འདུག་ག་རེ་བྱས་ནས་བཏོན་གི་ཡོད་རེད་དེ། ཕྲུ་གུ་ཁ་ཤས་དེ་འདྲས་ཞིག་ལབ་མཁན་དེ་འདྲ་འདུག་ངའི་ཕ་མ་ཚོ་ང་ལ་ཁྱོན་ནས་ཡག་པོ་བྱེད་ཀྱི་མི་འདུག་ན་ངས་ད་ག་སེ་ལབ་ཀྱི་ཡོད་པ། ཟླ་བ་9འདི་ཁྱེད་རང་ག་པར་བསྡད་པ་རེད་ལབ་ཀྱི་ཡོད་པ། མར་སྐྱེས་དུས་ག་ནས་སྐྱེས་སོང་ལབ་ཀྱི་ཡོད་པ། ང་རང་ཚོ་ཀི་ལོ་1ལག་པ་ལ་བཀལ་ནས་ཆུ་ཚོད་1བསྡད་ལབ་ན་ཁག་པོ་ཞེ་པོ་ཡོད་རེད་བ། སྙིང་རྗེ། པའུན་4 5 6 7 8འདི་འདྲའི་ང་རང་གྲོད་ཁོག་ནང་ལ་འཁྱེར་ནས་ཟླ་བ་8 9བསྡད་པ་རེད་བ་ད། རེད་མ་རེད། དེ་ཡིན་ཙང་ང་རང་ཚོ་ཁ་ལོར་ད། བར་དུ་བདག་ནི་བཟློག་པ་དང་གསུང་ཡས་བདག་ལབ་ཡས་འདི། ང་ཚོ་རང་ངོས་ནས་གྲུབ་པ་རེད་ལབ་ཡས་བསམ་བློ་འདི་མེད་པ་བཟོ། རང་ངོས་ནས་གྲུབ་པ་རེད་ཟེར་ནས་བསམ་བློ་འདི་སླེབས་ཡོང་དུས་དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་ཡོང་གི་རེད། དེ་ཡིན་ཙང་འདི་མེད་པ་བཟོས་ན། ཨ་ནི་སྡུག་བསྔལ་ཚང་མ་མེད་པ་བཟོ་གི་རེད་གསུངས་རེད། གཏི་མུག་ཀུན་ལ་གནས་གྱུར་ཏེ། སྡུག་བསྔལ་ཚང་མ་གཏི་མུག་ལ་གནས་བསྡད་ཡོད་རེད། གཏི་མུག་གི་རྒྱུ་བྱས་ནས་སྡུག་བསྔལ་མང་པོ་སྐྱེ་ཡོང་གི་རེད། རྒྱུ་མཚན་དེའི་ཕྱིར་ན། དེའི་ཕྱིར་ཉོན་མོངས་ཐམས་ཅད་ཀྱང་། རྒྱུ་མཚན་དེའི་ཕྱིར་ན་ཉོན་མོངས་ལབ་ཡས་དེ་སྡུག་བསྔལ་སྐྱེ་བཅུག་མཁན་གྱི་ད་སེམས་སྡུག་ཅག་དེ་ལབ་ཀྱི་ཡོད་རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་འདི་མེད་པ་བཟོ་ལ་ག་རེ། གཏི་མུག་བཅོམ་པས་བཅོམ་པར་འགྱུར། གཏི་མུག་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོས་པ་ཡིན་པ་ཡིན་ན་ཨ་ནི་ཉོན་མོངས་ཚང་མ་མེད་པ་ཆགས་ཀྱི་རེད་གསུངས་རེད། ལུས་མེད་པ་ཆགས་ན་མིག་གི་དབང་པོ་རྣ་ཡི་དབང་པོ་འདི་ཚོ་ཚང་མ་མེད་པ་ཆགས་ཀྱི་འདུག་བ་གསུངས་རེད། དེ་ནང་བཞིན་གཏི་མུག་མེད་པ་བཟོས་ན་སྡུག་བསྔལ་ཐམས་ཅད་མེད་པ་ཆགས་ཀྱི་རེད་གསུངས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོས་པ་ཡིན་ན་སྡུག་བསྔལ་ཐམས་ཅད་མེད་པ་ཆགས་ཀྱི་རེད། གང་ཡིན་ཟེར་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་གི་རྒྱུ་བྱས་ནས་སྡུག་བསྔལ་སྐྱེ་གི་ཡོད་རེད། རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་འབྱུང་སྤང་བར་བྱ་གསུང་ཡས་དེ་བདེན་པ་བཞི་གི་ནང་ནས་གསུང་དགོས་ཡས་དེ་ཁོ་གནད་འགག་ཅིག་རེད་དོ། རྣམ་པ་ཚོས་ཁྱེད་ཚོས་བར་དུ་བདག་ནི་བཟློག་པ་ལ་ག་རེ་རེད། བར་དུ་བདག་ནི་བཟློག་པ་དང་བདག་དེ་ག་རེ་རེད་དོ། ཡ་ཡ་ཅེ་ཅེ་ཡིན་ད། བར་དུ་བདག་ནི་བཟློག་ལབ་ཡས་དེ་བདག་བཟློག་ལབ་ཡས་དེ་ག་རེ་ལ་གོ་བ་རྒྱབ་སྟངས་ག་འདྲས་སེ་རྒྱག་དགོས་འདུག། ཡ་གསུངས་དང་། བར་དུ་ལབ་ཡས་དེ་དང་པོ་ང་ཚོ་འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། དང་པོ་མིའི་ལུས་རྟེན་འདི་ཐོབ་དགོས་ཀྱི་འདུག་གསུངས་རེད། འདི་ལ་དང་པོ་བྱས། མིའི་ལུས་རྟེན་ཐོབ་ཚར་བའི་རྗེས་ལ་གཉིས་པ་འདི་ལ་ཨ་ནི་མིའི་ལུས་རྟེན་འདི་འཕྲོ་བརླག་མ་བཏང་བ་ཆུད་ཟོས་སུ་མ་བཏང་བ་བྱས་ཉམས་ལེན་བྱེད་དགོས་ཀྱི་འདུག་གསུངས་རེད། ཉམས་ལེན་བྱེད་སྟངས་དེ་ད་ག་སེ་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། སྡུག་བསྔལ་འཁོར་བ་ལས་ཐར་ཡས་དེ་སྡུག་བསྔལ་ལས་ཐར་གྱི་ཡིན་ལབ་ཀྱི་ཡོད་རེད་བ་ད། སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་དེ་ག་ནས་བྱུང་འདུག་རྩད་གཅོད་བྱེད་དགོས་རེད་གསུངས་རེད། སྡུག་བསྔལ་ཡོང་ས་ཀྱི་རྩ་བ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཡིན་ཙང་། དང་པོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པ་བཟོས་ཤོག་ཨ་གསུངས་རེད། བདག་བདག་གསུང་ཡས་དེ་བདག་ཏུ་གྲུབ་པར། བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་བདག་འཛིན་གསུང་དགོས་རེད། རང་ངོས་ནས་གྲུབ་གསུང་ཡས་དེ་གཞན་ལ་མ་བརྟེན་པ། ང་རང་ཚོ་གཞན་ལ་བརྟེན་བསྡད་ཡོད་རེད་བ། བརྟེན་ཡོད་རེད། བརྟེན་ཡོད་མ་རེད། ང་ཚོ་ལུས་པོ་འདི་ནི་ཕ་མ་ལ་བརྟེན་བསྡད་ཡོད་རེད། སོ་སོ་གི་སེམས། ད་རིག་པ་གྲུང་པོ་ཡོད་ད་རིག་པ་འདི་ཚོ་ཚང་མ་སྐྱེ་བ་སྔ་མའི་ལས་ལ་བརྟེན་བསྡད་ཡོད་རེད་བ། ལུས་པོ་འདི་ཕ་མ་ལ་བརྟེན་བསྡད་ཡོད་རེད་ད། སེམས་འདི་ཕ་མ་ལ་བརྟེན། སྐྱེ་བ་སྔ་མ་ལ་བརྟེན་བསྡད་ཡོད་རེད། རྒྱུ་འདི། སེམས་ཀྱི་རྒྱུ་འདི་ཕ་མ་མ་རེད། དེ་ཡིན་ཙང་ང་ཚོ་ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་པ། ག་རེ་ཟ། གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། འདི་རེད། འདི་གསུང་གི་ཡོད་རེད་བ། མི་གཙང་འབྱུང་བཞི། མི་གཙང་བ་གཉིས་རེད་བ། ད་ལྟ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ལ་མི་གཙང་བ་གསུང་གི་ཡོད་རེད་བ། མི་གཙང་འབྱུང་བ་བཞི་གསུང་ཡས་དེ་ས་ཆུ་མེ་རླུང་འབྱུང་བ་བཞི་གི་དེ་ལ་ཆགས་པ་ལ་བརྟེན་ནས་ང་ཚོ་གི་སྒྱུ་མའི་ཕུང་པོ་ལབ་ཡས་དེ། ཨ་ནི་རྫུ་འཕྲུལ་སྟོན་ཡས་གཉིས་ཀྱི་ད་མི་ལུས་དེ་གཟུགས་པོ་འདི་གྲུབ་པ་རེད་གསུངས་རེད་བ། སེམས་འདི་མ་རེད། སེམས་འདི་སྐྱེ་བ་སྔ་མ་ལས་ལ་བརྟེན་ནས་གྲུབ་པ་རེད། ད་འགྲིག་སོང་ཡ། བར་དུ་བདག་ནི་ལྡོག་པ་དང་གསུངས་ཡ། འགྲིག་སོང་ཡ། རྣམ་པ་ཚོ་འགྲིག་སོང་འགྲིག་མ་སོང་། འདི་དོན་དག་མཁྱེན་སོང་མཁྱེན་མ་སོང་། ཁྲིད་འདི་ཆབ་ཅིག་བཞག་མ་གཏོགས་ཚ་བ་འདི་གིས་མི་གཅིག་བཟོས་ཚར་ཡོད་ས་རེད། ཁོ་ཚོས་སོང་། བར་དུ་བདག་ནི་ལྡོག་པ་དང་འགྲིག་སོང་ཨ། ད་བར་དུ་བདག་ནི་ལྡོག་གསུང་ཡས་འདི། ད་སོ་སོའི་མི་ལུས་བཟང་པོ་འདི་ཐོབ་རེད་བ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་ཐོབ། ད་གཉིས་པ་དེ་ལ་འཁོར་བ་ལས་ཐར་ཟེར་བའི་སྐད་ཆ་རེད། བར་དུ་བདག་ནི་ལྡོག་འཁོར་བ་ལས་ཐར་དགོས་ཡོད་པ་ཡིན་ན་འཁོར་བ་ལས་ཐར་ཡས་ཀྱི་ཉམས་ལེན་བྱས་ཏེ་སྐྱེས་བུ་འབྲིང་གི་ལམ་ཡིན་པ། རེད་མ་རེད། སྐྱེས་བུ་འབྲིང་དེ་ཚོ་རང་ཉིད་འཁོར་བ་ལས་ཐར་ཡས་ལ་གཙོ་བོ་འབད་རྩོལ་གནང་གི་ཡོད་རེད་བ། སྐྱེས་བུ་ཆུང་ངུ་དེ་ཚོ་ཨ་ནི་ཡི་གེ་གཙོ་བོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཉམས་ལེན་བྱེད་མཁན་ད་སྐྱེས་བུ་ཆུང་ངུ་གསུང་གི་ཡོད་རེད་བ། ད་ང་ཚོ་ད་སྐྱེས་བུ་འབྲིང་ཡིན་པའི་སྐད་ཆ་རེད། ང་ཚོ་ངན་སོང་གསུམ་ལས་ཐར་དུ་མི་འདུག་ལ། ཐར་ཡོད་རེད་བ། ད་ང་ཚོ་དམྱལ་བ་ནང་ལ་ནི་སྐྱེས་ཡོད་མ་རེད། ཡང་དེ་ཨ་མ་མ་མ་དམྱལ་བ་ལ་སྡུག་ག་འདུག་དཀོན་མཆོག་ཚ་བ་ལ་ཚ་བ་ལ་95་འདུག 97་འདུག་དེ་མ་གསུངས་མ་འདུག་དེ་ག་གེ་མ་རེད། རླུང་འཁོར་བཏང་ཡས་འདུག་རེད་བ། ཕྱི་ལོགས་ལ་བསྡད་ཡས་འདུག་དམྱལ་བ་ནང་ལ་སྐྱེས་ཡོད་ན་རླུང་འཁོར་ག་པར་བཏང་ཡས་རེད་དེ། ཉིན་མཚན་དུས་དྲུག་ཏུ་ཆུ་ཚོད་24་སྡུག་བསྔལ་རྐྱང་རྐྱང་མྱོང་དགོས་རེད་བ། ཤི་ནི་ཤི་ཐུབ་ཀྱི་མ་རེད། འོ་འདི་རེད། དེ་ཡིན་ཙང་བར་དུ་བདག་ནི་ལྡོག་པ་དང་བྱས། ད་རང་ཉིད་འཁོར་བ་ལས་ཐར་ཚར་བ་ཡིན་ན་ཨ་ནི་སོ་སོ་ལ་སོ་སོ་སྡུག་བསྔལ་མི་འདོད་པ་ནང་བཞིན་སོ་སོ་གི་ཨ་མ་དང་ཕ་མ་དང་སུ་ཡིན་པ་ཡིན་ན་ཚང་མ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ཨ་ནི་ད་ཁོ་ཚོས་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ད་ཁོ་རང་སྡུག་བསྔལ་ལས་ཐར་ཡས་ཀྱི་ད་ངས་མ་བྱས་ན་སུ་བྱེད་ཟེར་ནས་བསམ་བློ་ཅིག་སླེབས་ཀྱི་ཡོད་ས་རེད། ངས་མ་བྱས་ན་སུ་བྱེད་ལ་ད་ནུས་པ་ཅིག་དགོས་ཀྱི་འདུག་ནུས་པ་འདི་ད་སུ་ལ་ཡོད་རེད་ལབ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་མི་འདུག་ལབ་བསམ་བློ་བཏང་སྟེ་ཨོ་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མི་འདུག་ལབ་བསམ་བློ་དེ་གཞི་ནས་སླེབས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་ང་ཚོ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ལབ་ཡས་དེ་གནད་འགག་རེད་འདུག་བ། ང་རང་ཚོ་སྐྱེས་བུ་ཆུང་ངུ། ད་ཉམས་ལེན་བྱས་ཚར་བའི་སྐད་ཆ་རེད། ད་སྐྱེས་བུ་འབྲིང་སྒང་ལ་སླེབས་བསྡད་ཡོད་རེད་ད། ད་སྐྱེ་བ་ཕྱི་མ་ག་པར་སླེབས་ཀྱི་ཡོད་ཧ་གོ་ཡོད་མ་རེད་ད། ད་རང་ཉིད་འཁོར་བ་ལས་ཐར་ཚར་བ་ཡིན་ཙང་ཨ་ནི་ད་ལྟ་ཐ་མ་ལྟ་ཞིང་ཀུན་ལྡོག་པ་གསུང་ཡས་དེ་རེད་བ། སོ་སོ་རང་ཉིད་འཁོར་བ་ལས་ཐར་པ་ཙམ་བྱས་པ་ཡིན་ན་འགྲིག་གི་མི་འདུག་ཨ་ནི་རང་ལས་གཞན་པའི་སེམས་ཅན་ཚང་མ་འཁོར་བ་ལས་ཐར་དགོས་ཀྱི་འདུག་རང་ལས་གཞན་པའི་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ཡས་ཀྱི་རོགས་པ་བྱེད་ལ་སོ་སོ་ལ་ནུས་པ་ཅིག་དགོས་ཀྱི་འདུག་དེ་ནུས་པ་དེ་ག་དུས་ཐོབ་ཀྱི་འདུག་ཟེར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཐོབ་ཀྱི་མི་འདུག་ཨ་ནི་འདི་སངས་རྒྱས་ཀྱི་གོ་འཕང་ག་འདྲས་ཐོབ་ཀྱི་རེད་ཟེར་ན། ད་ལྟ་ང་ཚོ་མ་ཐོབ་པ་དེ་ག་རེ་ཟེར་ན། ང་ཚོ་ལ་མ་ཐོབ་པ་ཐོབ་པ་མ་ཐོབ་པ་ཅིག་གེགས་བྱེད་མཁན་གྱི། ཐོབ་པ་ལ་གེགས་བྱེད་མཁན་གྱི་ཨ་ནི་སྒྲིབ་པ་ཅིག་འདུག་སྒྲིབ་པ་དེ་ག་རེ་ཟེར་ན་བདེན་པར་འཛིན་པའི་བདེན་འཛིན་རེད་ད། ཐ་མ་ལྟ་ཞིང་ཀུན་ཡིན་ད། ལྟ་ལབ་ཡས་དེ་ང་ཚོ་ལྟ་བ་ངན་པ། ལྟ་ལབ་ཡས་ཅིག་འདུག་བ། ལ་ད་ལྟ་ལྟ་ཡིན་པ་ཡོད། ལྟ་ཞིང་གསུང་ཡས་དེ་ང་ཚོ་མ་ཡིན་པ་ལ་ཡིན་པ། ལྟ་དེ་ཉིད་ཀྱི། རང་ངོས་ནས་གྲུབ་པ་མ་ཡིན་པ་ལ་རང་ངོས་ནས་གྲུབ་པ་རེད་ལབ་ཡས་དེ། བདེན་པར་གྲུབ་པ་མ་ཡིན་པ་ལ་བདེན་པར་གྲུབ་པ་རེད་ལབ་མཁན་གྱི་ལྟ་བ་ཅིག་ཡོད་རེད་བ། འོ་འདི་གི་དབང་གིས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ་རེད། བདེན་པར་གྲུབ་པ་མ་ཡིན་པ་ལ་ཡིན་ལབ་ཡས་བསམ་བློ་སླེབས་ཡོང་དུས་ཨ་ནི་བདེན་པར་མེད་པ་བསམ་བློ་འཁོར་གྱི་ཡོད་མ་རེད། བདེན་པར་མེད་པ་བསམ་བློ་འཁོར་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྟེན་འབྱུང་ལབ་མཁན་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། རྟེན་འབྱུང་བསམ་བློ་འཁོར་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ རྟོག་པས་བཏགས་ཙམ་ལ་ཡིན་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། རྟོག་པས་བཏགས་ཙམ་ལ་ཡང་བསམ་བློ་འཁོར་མ་ཐུབ་ན་སྟོང་པ་ཉིད་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། སྟོང་པ་ཉིད་བསམ་བློ་འཁོར་མ་ཐུབ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ཁོ་རང་ཡོད་མ་རེད་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་སྟོང་པ་ཉིད་དེ་དོན་དག་དེ་ཧ་གོ་དགོས་ཀྱི་འདུག་པ། འདི་འཁོར་མ་ཐུབ་པ་ཡིན་པ་སྐྱེ་མ་ཐུབ་ན་ཨ་ནི་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་ས་ཁོ་རང་མི་འདུག་དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཁག་པོ་ཞེ་དྲག་རེད་འདུག་ཨ་གསུངས་པ་རེད། དེ་ཡིན་ཙང་ཐ་མ་ལྟ་ཞིང་ཀུན་བཟློག་པ་གསུངས་ཡས་རེད། ཐ་མ་གསུངས་ཡས་དེ་ད་ཐ་མ་འདི་ལ་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་ལྟ་བ་ངན་པ་བདེན་པར་འཛིན་པའི་བདེན་འཛིན་རེད་བ། ཨ་ནི་མེད་པ་བཟོ་དགོས་རེད་གསུངས་རེད། འོ་དེ་འདྲའི་ཅིག་གི་ཉམས་ལེན་བྱེད་མཁན་གྱི་མི་དེ་ལ་ཨ་ནི། གང་གིས་ཤེས་ན་མཁས་པ་ཡིན་གསུང་ཡས་དེ། དེ་བཞིན་ཤེས་ན་མཁས་པ་ཡིན་གཅིག་པ་གཅིག་རྐྱང་རེད། གང་གསུང་ཡས་དེ་འདྲ་བའི་མི་དེ། སུ་ཡིས་ཉམས་ལེན་བྱེད་ཀྱི་འདུག་ན་དེ་མཁས་པ་རེད་གསུངས་རེད་ད། འོ་དེ་འདྲའི་ཅིག་ལ་མཁས་པ་གསུང་དགོས་འདུག་མ་གཏོགས་མེད་ན་ད་ལྟ་མཁས་པ་ད་ག་ད་ག་ག་དེ་འདྲ་རེད་བ། རྣམ་པ་ཚོ་མཁྱེན་སོང་ཡ། ག་རེ་ཟ། བསོད་ནམས་མིན་པ་དང་པོར་བཟློག་རེད་བ། འདི་མི་དགེ་བའི་ལས་ལ་བསམ་བློ་བཏང་། བར་དུ་བདག་ནི་བཟློག་པ་དང་གསུང་ཡས་འདི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་བསམ་བློ་བཏང་། ཐ་མ་ལྟ་ཞིང་གསུང་ཡས་འདི་བདེན་པར་འཛིན་པའི་བདེན་འཛིན་ལ་བསམ་བློ་བཏང་། དང་པོ་འདི་གིས་ཨ་ནི་རང་ཉིད་མི་ལུས་བཟང་པོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་རྒྱུ་བྱེད་ཀྱི་ཡོད་པ། རེད་བ། ཐོབ་པའི་ལ་འགལ་རྐྱེན་བྱེད་ཀྱི་ཡོད་པ། གཉིས་པ་འདི་གིས་རང་ཉིད་འཁོར་བའི་སྡུག་བསྔལ་མྱོང་ཡ་ལ་རྒྱུ་བྱེད་ཀྱི་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་གིས། གསུམ་པ་འདི་གིས་ཨ་ནི་ཐམས་ཅད་མཁྱེན་པ། ཐམས་ཅད་ཤེས་ཡ་ལ་བར་ཆད་བྱེད་ཀྱི་འདུག་བ། འོ་དེ་བར་ཆད་བྱེད་ས་དེ་ཧ་གོ་ན་འོ་ད་འདི་ལོག་ཆོས་འདི་ང་རང་ཚོ་འདི་གི་སྒྲུབ་ཆོས་འདི་ཚོ་ཉམས་ལེན་བྱས་པ་ཡིན་ན་ཨ་ནི་མི་ལུས་བཟང་པོ་དེ་ཡང་ཐོབ་དགོས་འདུག་འཁོར་བ་ལས་ཐར་གྱི་འདུག་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་དགོས་འདུག་འོ་དེ་འདྲའི་ཅིག་བསམ་བློ་བཏང་ནས་ཉམས་ལེན་བྱས་ན་ཨ་ནི་འོ་དེ་མི་འདི་མཁས་པ་རེད་ད། རེད་བ། བསོད་ནམས་མིན་པ་དང་པོར་བཟློག་བར་དུ་བདག་ནི་བཟློག་པ་དང་། ཐ་མ་ལྟ་ཞིང་ཀུན་བཟློག་པ་དེ་བཞིན་གང་གིས་ཤེས་ན་མཁས་པ་ཡིན་གསུང་ཡས་དེ། མ་མཁྱེན་པ་ཡོད་ན་ང་ལ་གསུངས་དང་། དང་པོ་ཚིག་འདི་ལས་སུ་ལས་མ་སོང་། བསོད་ནམས་མིན་པ་དང་པོར་བཟློག་ཨ་ནི་ག་རེ། བར་དུ་བདག་ནི་བཟློག་པ་དང་། ཐ་མ་ལྟ་ཞིང་ཀུན་བཟློག་པ། གང་གིས་ཤེས་ན་མཁས་པ་ཡིན་གསུང་ཡས་འདི། དེ་བཞིན་ཤེས་ན་མཁས་པ་ཡིན་གསུང་ཡས་གཅིག་པ་གཅིག་རྐྱང་རེད། ཁ་ཤས་ནང་ལ་དེ་བཞིན་ཤེས་ན་མཁས་པ་ཡིན་གསུང་ཡས་རེད། ཁ་ཤས་ནང་ལ་གང་གིས་ཤེས་ན་ཚིག་འདི་ཡག་པོ་ཅིག་བློ་ལ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྗེས་མ་སོ་སོའི་གི་ཉིན་རེ་ཉིན་རེ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཉིད་ཡག་པོ་ཅིག་འཁྱེར་བ་ཡིན་ན་སྤོབས་པ་བྱེད་ཆོག་པ་དེ་རེད་ད། སྤོབས་པ་བྱེད་ཆོག་པ་ཡི་ད་ལས་ཀ་ཅིག་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་རྟེན་འབྱུང་བསམ་བློ་བཏང་པ་ཡིན་པ་ཡིན་ན་བར་དུ་བདག་ནི་བཟློག་པ་དང་ལ་ཡི་ལམ་ཁ་དེ་ལ་འགྲོ་གི་ཡོད་རེད། རེད་བ། གཏི་མུག་བདེན་པར་འཛིན་པའི་བདེན་འཛིན་ལབ་མཁན་དེ་སྡུག་བསྔལ་གྱི་རྩ་བ་རེད་ཤག་ལ་བསམ་བློ་འཁོར་བ་ཙམ་གྱིས་ཨ་ནི་ཐ་མ་ལྟ་ཞིང་ཀུན་བཟློག་པ་ཡི་ད་ཉམས་ལེན་དེ་ལ་ཚུད་ཀྱི་ཡོད་རེད་ད། ཨ་ནི་འདི་གསུམ་དེ་ལ་ཚུད་པ་ཡིན་པ་ཡིན་ན་གང་གིས་ཤེས་ན་མཁས་པ་ཡིན་གསུང་ཡས་འདི་རེད་ད། དང་པོ་མི་དགེ་བ་བཅུ་དེ་སྤང་དགོས་རེད་ལ། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས་གསུང་རེད་བ། བསོད་ནམས་མ་ཡིན་པའི་ལས་དེ་མི་དགེ་བ་བཅུ་གི་ལས་དེ་གསུང་རེད། མི་དགེ་བ་བཅུ་དེ་གསུང་དགོས་རེད། ག་རེ་བྱེད་ཡས་ལ་དང་པོ་སྤང་དགོས་རེད་གསུང་རེད། བསོད་ནམས་བསགས་ཡས་ལ། མ་རེད། བསོད་ནམས་དེ་ག་རེ་གི་ག་རེ་ཆེད་དུ་མི་དགེ་བ་བཅུ་སྤང་དགོས་རེད་གསུང་རེད། མི་ལུས་ཡག་པོ་ལེན་ལ། འོ་དེ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། འོ་ད་ལྟ་མི་དགེ་བ་བཅུ་དེ་ལ་འདི་བྱེད་དགོས་རེད་གསུང་རེད། ད་ལྟ་ང་ཚོ་མི་ལུས་བཟང་པོ་ཐོབ་བསྡད་ཡོད་རེད་བ། སྐྱེ་བ་སྔོན་མའི་བཀའ་དྲིན་ལ་བརྟེན་ནས་ད། ཚེ་འདི་ལ་ནི་ང་རང་ཚོ་རྒྱུད་ལ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་ད་ཅིག་ཚིག་ཐོས་པ་ཙམ་རེད་མ་ཐོས་པའི་བག་ཆགས་བཞག་ཡ་རེད་མ་གཏོགས་ང་ཚོ་ཡི་རྒྱུད་ལ་ད་ལྟ་ཁག་པོ་ཞེ་དྲག་རེད་བ། ད་འདི་ཐོས་པ་དེ་ཉིད་ཐོས་པའི་བག་ཆགས་བཞག་པ་དེ་ཉིད་སྐྱེ་བ་ཕྱི་མ་ཐོབ་པ་ཡིན་པ་ཡིན་ན་ཡང་བག་ཆགས་དེ་ཉིད་སེར་སེར་སེར་ཕྱིན་ཡང་བསམ་པའི་བག་ཆགས་ནི་གོམས་པའི་བག་ཆགས་འོ་འདི་འདྲའི་ཕྱིན་ནས་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡས་ལ་ད་རྒྱུ་གཙོ་བོ་བྱེད་ཀྱི་ཡོད་པ་ཡིན་ཙང་མི་དགེ་བ་བཅུ་དེ་ཡིན་གཅིག་མིན་གཅིག་འདི་བྱེད་ཆོག་པ་གསུངས་རེད། འགྲིག་སོང་ཡ། ད་བར་དུ་བདག་ནི་བཟློག་པ་ལ་བདག་ལབ་ཡས་དེ་ག་རེ་ལ་སྦྱར་སོང་། དེ་ག་རེ་གི་ཆེད་དུ་རེད། བདག་འཛིན་འདི་མེད་པ་བཟོ་དགོས་རེད། འོ་རེད། ག་རེ་བྱས་ནས་མེད་པ་བཟོ་དགོས་རེད་བདག་འཛིན། ཡ། བདག་འཛིན་ག་རེ་བྱས་ནས་མེད་པ་བཟོ་དགོས་རེད། ཡ། སུས་གསུངས་ན་སུ་གཅིག་གསུངས་དང་། བདག་འཛིན་ག་རེ་བྱས་ནས་མེད་པ་བཟོ་དགོས་རེད། དང་པོ་བདག་འཛིན་གྱིས་ང་ཚོ་ལ་གནོད་ག་རེ་སྐྱེལ་དགོས་འདུག་བསམ་བློ་བཏང་དང་། སོ་སོ་གཅིག་པུ་ང་ང་ཡིན་ལབ་དེ་སྐྱིད་པོ་འདུག་མ་སྐྱིད་པོ་འདུག་ ལ། སོ་སོ་གཅིག་པོ་འདི་བྱས་འདི་ལ་ནི་མ་སྐྱིད་པ་ཡོད་རེད། མི་གཞན་དག་བདག་འཛིན་འདི་མེད་པ་བཟོ་རེད། བདག་འཛིན་མེད་པ་བཟོ་དགོས་པའི་རྒྱུ་མཚན་འདི། བདག་འཛིན་འདི་གིས་ང་ཤུགས་ཆེན་པོ་ཞེ་པོ་བསམ་བློ་བཏང་གི་ཡོད་རེད་བ། ང་ཤུགས་ཆེན་པོ་བསམ་བློ་བཏང་ད་གཞན་ག་རེ་བྱུང་ན་བྱུང་ང་རང་བྱུང་ན་འགྲིག་གི་འདུག་ལབ་བསམ་བློ་འདི་སླེབས་ཀྱི་ཡོད་རེད་བ། ལའོ། དེ་གི་བདག་འཛིན་དེ་མེད་པ་བཟོ་བ་རེད། འདི་བསམ་བློ་འཁོར་དུས་གཞན་ཡར་འགྲོ་དུས་ཨ་ནི་ང་རྒྱལ་སྐྱེ་ཡོང་གི་འདུག་སོ་སོ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་ཚོང་པ་ཡིན་པ་ཡིན་ནའི་རེད། ཟ་ཁང་ཟིན་མཁན་ཡིན་པ་ཡིན་ནའི་རེད། ཚོང་ག་རེ་ཚོང་རྒྱག་གི་ཡོད་པ་ཡིན་ན་སོ་སོ་ཚོང་གཅིག་པ་གཅིག་རྒྱག་གི་ཡོད་ན་ཕར་ཕྱོགས་དེ་ཏོག་ཙམ་ཡར་རྒྱས་ཕྱིན་པ་ཡིན་ན་ཕྲག་དོག་ལངས་ཡོང་གི་འདུག་བ། རེད་མ་རེད། འོ་དེ་ཡིན་ཙང་བདག་འཛིན་འདི་གིས་སྡུག་བསྔལ་སྐྱེ་བཅུག་གི་འདུག་བ་བསམ་རེད། བདག་འཛིན་འདི་གིས་སྡུག་བསྔལ་སྐྱེ་བཅུག་གི་ཡོད་པ་ཡིན་ཙང་སྡུག་བསྔལ་སྐྱེ་བཅུག་མཁན་རྒྱུ་དེ་སུ་རེད་ཤག་བདག་འཛིན་རེད་ཤག་བདག་འཛིན་མེད་པ་བཟོས་པ་ཡིན་པ་ཡིན་ན་སྡུག་བསྔལ་སྐྱེ་ཡ་མི་འདུག་སྡུག་བསྔལ་སྐྱེ་སྡུག་བསྔལ་བདག་འཛིན་མེད་པ་བཟོས་པ་ཡིན་ན་སྡུག་བསྔལ་སྐྱེ་ཕར་ཙམ་དུ་མ་ཟད་ང་ཚོ་འཁོར་བ་ལས་ཐར་གི་འདུག་གསུངས་ནས། འཁོར་བ་ལས་ཐར་ལབ་ཡ་དེ་པོ་ལི་ཕར་པ་ནང་བཞིན་ཕར་ཡ་གལ་ཆེ་མ་རེད་ད། ལུས་པོ་དེ་བསྡད་ཡོད་པ་ཡིན་ན་སེམས་དེ་ལ་དཀའ་ངལ་མེད་པ་ཐར་བ། ལགས་རེད། སེམས་འདི་སྐྱིད་པོ་རྐྱང་རྐྱང་བྱས་རེད་བ། ང་འདི་ཤུགས་ཆེན་པོ་མེད་དུས་ག་པར་འགྲོ་བ་ཡིན་ན་སྐྱིད་པོ་ཡོང་གི་འདུག་བ། དེ་ལ་དམག་ས་ཟིན་དགོས་ཡ་ལ་དེ་ཁོ་གནད་འགག་ཅིག་རེད་འདུག་བ། འོ་དེ་བར་དུ་བདག་ནི་བཟློག་པ་དང་བྱས། ཐ་མ་དེ་ལ་ཐ་མ་ལྟ་ཞིང་གསུང་ཡ་དེ་ལྟ་ལབ་ཡ་དེ་ལྟ་ཞིང་ལབ་ཡ་དེ་ལྟ་བ་དེ་ག་རེ་རེད་འདུག་ཡ་ཨ་ཅག་མེ་ཏོག་ལྟ་བ་ལ་ཡ་ག་རེ་རེད་འདུག་ང་ལབ་དགོས་མེད། ང་ཤེས་ཀྱི་ཡོད་ཟེར་ན། ལྟ་བ་ངན་པ་དང་བདེན་པ། ལ། ལྟ་བ་ངན་པ་བདེན་པར་འཛིན་པའི་བདེན་འཛིན། འོ་དེ། ཐ་མ་དེ་ལ། བདེན་པར་འཛིན་པའི་བདེན་འཛིན་གསུངས་ན་འགྲིག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གསུངས་ན་འགྲིག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ག་རེ་ལབ་ན་ཁོ་ཚིག་མ་འདྲ་བ་མ་འདྲ་ག་རེ་ཟེར་ན་དོན་དག་གཅིག་པ་རེད། འདི་ག་རེའི་ཆེད་དུ་སྤང་དགོས་ཀྱི་འདུག་ད། བདེན་པར་འཛིན་པའི་བདེན་འཛིན་དེ་སྤང་ར། བདེན་པར་འཛིན་པའི་བདེན་འཛིན་དེ་སྤང་ར་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་ཅིག་བདེན་པར་འཛིན་པའི་བདེན་འཛིན་སྤངས་ན། ཨ་ནི་འདི་གི་གཙོ་བོ་རྒྱུ་བྱས་ནས་ཨ་ནི་ང་རང་ཚོ་ད་ཚུལ་དང་མི་མཐུན་པའི་ད་རེད་བ། མ་ཡིན་པ་ལ་ཡིན་པ་ལྟ་ཡ་རེད་བ། ཡག་པོ་མ་ཡིན་པ་ལ་ཡག་པོ་ལྟ་ཡ་གི་བསམ་བློ་ད་མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་སྐྱེ་ཡ་གི་ད་རྩ་བ་འདི་མེད་པ་བཟོ་གི་ཡོད་ས་རེད་བ། རེད་བ། ཆོས་ཐམས་ཅད་ད་ཅིག་ང་རང་ཚོ་ད་ཤེས་ཡ་ལ་འགལ་རྐྱེན་བྱེད་མཁན་གཙོ་བོ་དེ་ཐ་མ་ལྟ་ཞིང་ལྟ་བ་ངན་པ་བདེན་པར་འཛིན་པའི་བདེན་འཛིན་འདི་གིས་བྱེད་ཀྱི། ལྟ་བ་ངན་པ་གསུང་ཡ་དེ་རང་ངོས་ནས་གྲུབ་པ་མ་ཡིན་པ་ལ་ཡིན་པ་ལྟ་དགོས་རེད་བ། དེ་ཡིན་ཙང་ལྟ་ཞིང་གསུང་ཡ་དེ། ལྟ་བ་ངན་པ། ཇི་ལྟར་ནི་ལྟ་བ་ལ་ཡག་ག་དང་སྡུག་ག་གཉིས་ཡོད་རེད་དེ། སྐབས་འདིར་ལྟ་བ་དེ་ལྟ་བ་ངན་པ། ལྟ་བ་ངན་པ་གསུང་ཡ་དེ་རང་ངོས་ནས་གྲུབ་པ་མ་ཡིན་པ་ལ་རང་ངོས་ནས་གྲུབ་པ་རེད་ཟེར་ནས་ལྟ་བསྡད་མཁན་གྱི་བསམ་བློ་དེ་ལ་ལྟ་བ་ངན་པ། ད་འདི་ཡིས་ག་རེ་བར་ཆད་བྱེད་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ལམ་ཁ་བཀག་གི་འདུག་བ། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཡང་ད་ག་རེ་ཞུ་དགོས་རེད། ད་ལྟ་ཡི་གེ་ང་ཚོ་དང་པོ་མི་ལུས་བཟང་པོ་ཞིག་ཐོབ་དགོས་ཀྱི་འདུག་འཁོར་བ་ལས་ཐར་ཡ་ལ་ཡང་མི་ལུས་བཟང་པོ་ཞིག་ཐོབ་དགོས་འདུག་མི་གཞན་དག་ལ་ཕན་ཐོགས་བྱེད་ཡ་ལ་མི་ལུས་བཟང་པོ་ཞིག་ཐོབ་དགོས་འདུག་རེད་བ། རང་ཉིད་སྐྱིད་པོ་བྱེད་ཡ་ལ་མི་ལུས་བཟང་པོ་ཞིག་ཐོབ་དགོས་ཀྱི་འདུག་རེད་བ། དེ་ཡིན་ཙང་མིའི་ལུས་རྟེན་ལབ་མཁན་དེ་རྩ་ཆེན་པོ་རེད་གསུང་ཡས་དེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཞེས་གསུང་ཡས་དེ། འོ་འདི་རེད་ཤག་ད། ད་དེ་རིང་འདི་རེད་ད། བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་བཟློག་པ་དང་། ཐ་མ་ལྟ་ཞིང་ཀུན་འདུད་པ། གང་གིས་ཤེ་ན་མཁས་པ་ཡིན་གསུང་ན་ཡང་རེད། དེ་ཤེས་ཤེ་ན་མཁས་པ་ཡིན་གསུང་ཡས་དེ། འོ་ག་རེ་བཤད་ན་འདི་རེད། ད་འགྲིག་སོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།